ད་ཁམས་གསུམ་དོན་རྟོགས་སེམས་ཅན་ཡོན་ཆེན་ཡོངས་རྫོགས་ཐོབ་ཟེར་ནས། ད་གཉིས་པ་དེ་ནི་ཐུན་མོང་མ་ཡིན་པའི་སྔོན་འགྲོ་ཚོགས་བསགས་ཀྱི་བསོད་ནམས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་གཉིས་རེད། དང་པོ་དེ་ལ་ཡུལ་དག་པ་ལ་བརྟེན་པ་དང་མ་དག་པ་ལ་བརྟེན་ནས་ཚོགས་བསགས་པ་གཉིས་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་ཡུལ་དག་པ་ཟེར་སྐྱབས་ཡུལ་རྣམས་ལ་ཡར་བརྟེན་ཏེ་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པ་དང་། མར་སེམས་ཅན་ལ་མར་དམིགས་ཏེ་བསོད་ནམས་ཀྱི་ཚོགས་བསགས་པ་གཉིས་ཡོད་གསུངས། དེ་བས་དང་པོ་དེ་ལ་ཡང་མདུན་གྱི་ནམ་མཁའ་ལ་ཚོགས་ཞིང་གི་ཚོགས་བསགས་ས་གི་ཡུལ་དེ་ཉིད་སྤྱན་དྲངས་པ་དང་། དེ་ནས་ཚོགས་བསགས་པ་དངོས་དེ་གཉིས་ཡོད། དེ་ཡང་རང་ཉིད་སྐད་ཅིག་གིས་ཟེར་ན་སེམས་བསྐྱེད་བྱས་ཚར་ནས་དེའི་མཇུག་ཏུ་སྐད་ཅིག་གིས་ཟེར་མཁན་དེ། ས་བོན་དང་ཕྱག་མཚན་ལ་སོགས་པ་རིམ་པ་བཞིན་དུ་བསྐྱེད་པ་ཐུབ་པ་མ་ཡིན་པ། རང་ཉིད་དེ་མ་ཐག་ཏུ་རྗེ་བཙུན་མའི་སྐུ་གསལ་བ་དེ་ནི་སྐད་ཅིག་གིས་གསལ་བཏབ་པ། དེའི་རྗེ་བཙུན་མ་དེའི་ཐུགས་ཀ་དེ་ནུ་མ་གཉིས་ཀྱི་བར་དུ་ཟླ་བའི་དཀྱིལ་འཁོར། མེ་ལོང་བཞག་པ་ལྟ་བུ་དེ་བའི་སྟེང་དུ། ཐུགས་ཀའི་ས་བོན། གཟུང་འཛིན་གཉིས་དང་བྲལ་བའི་ཏཱཾ་ཡིག་དཀར་པོ་ཅིག་ལངས་ཐབས་སུ་ལངས་ནས་ཡོད་པ་ཅིག་གསལ་བཏབ། དེ་ལས་ཏཱཾ་ཡིག་དེ་ལས་འོད་ཟེར། ད་འདི་སྤྱིར་བཏང་ཡིན་ན་སྐུ་མདོག་དང་མཐུན་པ་བྱས་ན་འོད་ཟེར་དཀར་པོ་འཕྲོ་ནས་འགྲོ་གི་རེད། ད་ལྟ་འདིའི་སྐབས་ལ་ལྷ་དབང་དུ་སྡུད་པ་ཚུལ་མེད་ན་འོད་ཟེར་དམར་པོ་འཕྲོ་བ་སྤྱིར་བཏང་གི་འདི་དམིགས་པ་རྣམས་ལ་འོད་ཟེར་དམར་པོ་ཙིཏྟའི་ཚུལ་ཁུག་པ་ལྕགས་ཀྱུ་བསྣམས་པ་ལྟ་བུ་ཡོད་པ་འཕྲོ་དགོས་གསུངས་པ་དེ་ལྟ་བུ་བྱས་ནས་འདི་རེད། ལྷ་དབང་དུ་སྡུད་པ་མཚོན་པ་རེད། དེ་གིས་རང་གི་ལུས་ཀྱི་ནང་ཐམས་ཅད་གང་། སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་ཡོངས་སུ་དག། ཁྱད་པར་དུ། ཚོགས་ཞིང་མཇལ་ཏེ་ཐོབ་པར་བྱེད་པ་ལ་སྒྲིབ་བྱེད་ཀྱི་ལས་ཉོན་གྱི་བག་ཆགས་དེ་དག་ཐམས་ཅད་སྦྱངས་ནས། སྦྱངས་སོང་བསམ་པ་བྱས་ནས། རླུང་སྣ་བུག་གཡས་པ་ནས་ཕྱིར་རྒྱུ་བ་དང་བསྟུན། དེ་ལ་འདིར་མཛུབ་གུ་ཀ་བ་དེ་དེ་འདྲ་ག་ཡང་བྱེད་དགོས་མ་རེད། སྣ་བུག་གཡས་པ་ནས་ཕར་ཕྱིར་ཐོན་སོང་བསམ་བསམ་དམིགས་པ་དེ་སྣ་བུག་གཡས་ནས་བྱེད་དགོས་མ་གཏོགས། གཞི་དམིགས་ས་གི་འདི་འདྲ་ཅིག་ལག་པའི་ཀ་བ་དེ་དེ་འདྲ་ག་ཡང་བྱེད་དགོས་མ་རེད། ཡང་རླུང་འདི་མ་བཏོན་ནའི་འགྲིག་གི་རེད། འོད་ཟེར་དེ་རང་འཕྲོ་བཞག་ནས་ཐོན་ཡས། གང་ལྟར་འོད་ཟེར་དེ་ཕྱིར་འཕྲོས་ཏེ། རང་བཞིན་གྱི་གནས་ནས་ཟེར་ཡས་དེ་རྗེ་བཙུན་མ་ལ། བླ་མ་འོད་དཔག་མེད་སྤྲུལ་སྐུ་རྣམ་པ་ཅན་གྱི་དབུ་རྒྱན་ཡོད་པ་དེ། རང་གི་རྩ་བའི་བླ་མ་དེ་ཉིད་འོད་དཔག་གི་གནས་བརྒྱད་རྣམ་པ་དབུ་རྒྱན་དུ་ཡོད་པ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོགས་སོགས་རྒྱུན་མི་ཆད་པར་བསྐོར། མདུན་གྱི་ནམ་མཁའ་ལ་ཨོཾ་བཛྲ་ས་མཉྫ་ཟེར་རྡོ་རྗེ་བརྡུང་བའི་སྔགས་དང་ཕྱག་རྒྱ། རྡོ་རྗེ་བརྡུང་བའི་ཕྱག་རྒྱ་ཟེར་མཁན་དེ། མཐེ་བོང་མཛུབ་མོ་འདི་འདྲའི་སུ་དཔུང་པའི་སྟེང་དུ་ལྕགས་ཀྱུ་ཚུལ་དུ་བཀུག་པ་དེ་ལ་རྡོ་རྗེ་ཕྱག་རྒྱ་ཟེར་རེད། རྡོ་རྗེའི་སྔགས་ཟེར་མཁན་དེ་བཛྲ་ས་མཉྫ་ཟེར། རྡོ་རྗེ་དམ་ཚིག་གིས་ཕེབས་ཤིག་ཟེར་ཡ་རེད། དེའི་སྔགས་དང་ཕྱག་རྒྱ་ཡི་སྤྱན་དྲངས། དེ་ཡང་རྒྱལ་བ་རྣམས་རང་བཞིན་གྱི་གནས་གསུམ་དུ་གཤེགས་བཞུགས་བཞུགས་གསུམ་གྱི་སྤྲོས་པ་དང་རྒྱལ་བ་ཐམས་ཅད་གཤེགས་པ་དང་བཞུགས་པ་དང་གཤེགས་པ་ལ་སོགས་པ་དེ་འདྲ་གི་སྤྲོས་པ་ཡོད་མ་རེད། སྤྲོས་པ་དང་བྲལ་བ་ནམ་མཁའི་དབྱིངས་སུ་ཁྱབ་པ་དུས་དང་རྣམ་པ་ཐམས་ཅད་དུ་ལྷུན་གྲུབ་འདུ་འབྲལ་མེད་པའི་རང་བཞིན་ལ་བཞུགས་ཆོག་ཡོད་རེད་དེ། ཡིན་ཀྱང་རང་ཅག་རྣམས་ཀྱི་ལས་ཉོན་གྱིས་བསྒྲིབས་ཏེ་ལྷ་ཡི་སྐུ་མ་མཇལ་བ་དེ་ལ། འོད་ཟེར་དེ་གི་སྒྲིབ་གཡོགས་དེ་ཕར་བསལ་འགྲོ་རྒྱུ་དེ་ན། དེ་ནས་མཇལ་ཡོང་བ་དེ་ལ་སྤྱན་འདྲེན་པའི་ཐ་སྙད་བྱས་པ་ཞིག་ནི་འདི་གསུངས། གང་ལྟར་ཡང་རང་ཆོས་སྐུའི་ཞིང་ཁམས་ནས་སྤྱན་དྲངས་པ་དེ་ལ་ཐ་སྙད་བྱས་པ། སྤྱན་དྲངས་པ་ཚུལ་བྱས་པ་ཡིན་མ་གཏོགས། དོན་ལ་སྤྱན་དྲངས་བྱ་དྲངས་ནི་ཡོད་མ་རེད། སངས་རྒྱས་ཐམས་ཅད་འདི་གི་ནང་ང་འདུ་འབྲལ་མེད་པའི་ངང་ལ་བཞུགས། ལྷུན་གྲུབ་འདུ་འབྲལ་མེད་པའི་ངང་ལ་བཞུགས་ཆོག་ཡོད་རེད། ད་དེ་འདི་ཉིད་ནང་ག་ལ་ཁྲ་ཕུང་ངེ་བཞུགས་པ་དེ་ལ་ཚོགས་བསགས་པ་དངོས་ནི་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་སྡོམ་པ་བཟུང་བ་དང་གསུམ་ཡོད། དེ་བས་དང་པོ་ནི། གཏེར་ཆུང་དང་བྲག་ཆ་ལ་སྦྱར་ཏེ། སྐད་དུ་གཏེར་ཆུང་དང་བྲག་ཆ་ལ་སྦྱར་ཏེ། ཕྱག་འཚལ་བ་དང་མཆོད་པ་འབུལ་བ་སྡོམ་པ་བཟུང་སྟེ་གསུམ་ཡོད། དེའི་དང་པོ་ཕྱག་འཚལ་བ་འདི་ལ། ཕྱག་འཚལ་བ་ནི། རང་གི་ལུས་འདི་ཉིད་ཞིང་རྡུལ་གྱི་གྲངས་དང་མཉམ་པ་ཟེར་ན། དེ་ནས་ཉི་ཟེར་གྱི་རྡུལ་ལྟ་བུའི་གྲངས་དང་མཉམ་པ་དཔག་ཏུ་མེད་པ་ཞིག་སྤྲུལ་ཏེ། དེ་གི་ཕྱག་འཚལ་བའི་མོས་པ་བྱས། ཐལ་མོ་དཔྲལ་བ་ལ་སྦྱར་ཏེ་ན་མོ་གུ་རུ་བྷྱཿ། རྗེ་བཙུན་མའི་དབུ་ལ་བཞུགས་པའི་སངས་རྒྱས་འོད་དཔག་མེད་བླ་མ། བླ་མ་འོད་དཔག་མེད་རྣམ་པར་བཞུགས་པ་དེ་ལ་ཕྱག་འཚལ་བའི་མོས་པ་བྱས། ཐལ་མོ་སྙིང་ག་ལ་སྦྱར་ཏེ་ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་བྷྱཿ་ཟེར་བའི་ཐལ་མོ་ཡི་དམ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་བྱས་པ་ཡིན། ད་འདི་ལ་ཕྱག་འཚལ་བ་དེ་ལ་ཡང་རྡོ་རྗེ་ཐལ་མོ་དང་སྙིམ་པའི་ཐལ་མོ་གཉིས་ཡོད་རེད། ད་ལྟ་འདིའི་སྐབས་ལ་རྒྱུད་སྡེ་འོག་མ་རྒྱུད་སྡེ་སྙིམ་པའི་ཐལ་མོ་འདི་འདྲ་སྦྱར་བཞག་ན་འགྲིག་གི་ཡོད་རེད། སྤྱིར་བཏང་གི་ཐལ་མོ་དེ་དཔྲལ་བ་མགྲིན་པ་སྙིང་ག་གསུམ་གང་ན་ཡིན་ནའི་སྦྱར་དགོས་རེད། དེ་ནས་ཁ་ཡི་ཐད་ཀ་ལ་ཐལ་མོ་འདི་འདྲ་ཞིག་སྦྱར་བཞག་ན་མྱ་ངན་གྱི་ཐལ་མོ་ཚོ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གསུང་བ་རེད། དམའ་ས་འདི་འདྲ་སྦྱར་བཞག་ན་མ་གུས་པའི་ཐལ་མོ་སྦྱར་ཏེ། ད་ཁྱེད་ལ་ཐལ་མོ་སྦྱར་སྙིང་འདོད་མི་འདུག་སྟེ་མ་སྦྱར་ཀ་མེད་ལ་ཐུག་ཟེར་མཁན་དེ་མ་འདོད་པའི་རྣམ་འགྱུར་འདྲ་ཅིག་རེད་འགྲོ་གི་ཡོད་གསུངས། དེ་ནས་ད་དཔྲལ་བ་མགྲིན་པ་སྙིང་ག་སོགས་གང་ན་ཡིན་ནའང་སྦྱར་ཏེ་ད་ལྟ་དེའི་སྐབས་ལ་སྙིང་གའི་ཐད་ལ་བཞག་བྱས་ན་འགྲིག་གི་ཡོད་གསུངས། དེ་འདྲ་གི་ཕྱག་འཚལ། ད་གཉིས་པ་མཆོད་པ་འབུལ་བ་དད་པ་བྱེད་པ་དེ་ལ། རང་ཉིད་རྗེ་བཙུན་མ་གསོལ་བ་ན་ཐུགས་ཀ་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས་པའི་ཚེ་ལ། མཆོད་པའི་ལྷ་མོ་ལང་ཚོ་དར་ལ་བབ་པ་ད་དུང་རིན་པོ་ཆེ་བའི་རྒྱན་གྱིས་བརྒྱན་པ། དཔག་ཏུ་མེད་པ་ཞིག་སྤྲུལ་ཏེ། དེ་ཡང་ལྷ་མོ་དཀར་མོ་གི་སྐུ་མདོག་དཀར་མོ་དེ་གི་ཕྱག་ན་དུང་ཕོར་དང་ཡན་ལག་བརྒྱད་དང་ལྡན་པའི་ཆུ་གཙང་ཞིང་ཡིད་དུ་འོང་བ། ཡན་ལག་བརྒྱད་ལྡན་ཟེར་མཁན་དེ་བསིལ་དང་ཞིམ་དང་ཡང་དང་འཇམ། འཐུང་ན་དཔའ་ལ་མི་གནོད། མགྲིན་པ་ལ་ཡང་མི་གནོད་པ་ཟེར་ན་ཚ་མི་སྐྱེད་པ་ཁ་ལ་ཞིམ་པོ་ཡོང་བ་དེ་འདྲ་གི་ཆུ་གྲང་མོ་བསིལ་ཞིང་ཡིད་དུ་འོང་བ་དེ་འདྲ་གི་ཆུ་ཡིས་གང་བ་དེ་ལ། མེ་ཏོག་དཀར་པོ་དྲི་ཞིམ་པོ་དང་བཅས་པ་མང་པོ་བརྒྱབ་པ་ཡི་ཐོག་ཏུ་ཚོགས་ཞིང་རྣམས་ཀྱི་ཕྱག་ཏུ་ཕུལ་ཞིང་། མཆོད་ཡོན་ཟེར་ཞལ་ལ་བཞེས་ཡས་རེད། འདི་ཡིན་རྒྱུ་རྒྱ་གར་གྱི་ལུགས་སྲོལ་དང་རྒྱ་གར་སྤྱིར་བཏང་གི་ལུགས་སྲོལ་དང་པོ་དེ་ཆུ་དྲངས་པ་དང་དེའི་ལུགས་སྲོལ་འདྲ་རེད། དེ་ནས་ལྷ་མོ་དམར་མོ་གི་ལྷ་མོ་སྐུ་མདོག་དམར་མོ་ཅན་དེ་ཡང་དུང་ཕོར་དང་རུས་པ་སྤྱི་བླུགས་དང་བྱེ་མ་ཕུན་སུམ་ཆུ་བླུགས་ཀྱི་སྣོད་ལ་སོགས་པ་དྲི་བཟང་གིས་གང་བའི་སྣོད་བཅུད་གང་བ་མང་པོ་ཞིག་ཐོགས་ཏེ། དེ་གིས་དེ་ནས་ཞབས་བཀྲུ་བར་བྱེད་པར་བྱེད་པ་དང་ཞབས་བསིལ་བར་བྱེད་པ་དང་། ཡང་ལྷ་མོ་དཀར་མོ་ནི་སྐུ་མདོག་དཀར་མོ་ཅིག་ཐང་ལས་སྐྱེས་པ་དང་ཆུ་ལས་སྐྱེས་པ་ལ་སོགས་པ་མེ་ཏོག་གི་དྲི་ཞིམ་པོ་མཚར་ཞིང་ཡིད་དུ་འོང་བ་དྲི་བཟང་པོ་དང་ལྡན་པ། དེ་ནས་དྲི་བསུང་གིས་ཁྱབ་པ་ལ་སོགས་པ་དེ་འདྲ་ཡོད་པ་དེ་དེ་ནི་དབུ་ལ་ཡར་ཐོགས་ཤིང་མཆོད་པ་འབུལ་བར་བྱེད་པ་ཡིན། ལྷ་མོ་དུད་ཁ་དེ་མདོག་དུད་ཁ་ཟེར་མཁན་དེ་ཁམས་བུད་ནས་བ་ཅིག་ལ་སྒོམ་དགོས་ཡོད་རེད། དེ་ཡང་དུ་བ་ནམ་མཁའ་ལ་ཡལ་བ་སྔོ་སངས་སྒོམ་ནས་འགྲིག་གི་ཡོད་རེད། ཀྱེ་རྡོར་ནས་ཡིན་ན་དུད་ཁ་ཟེར་མཁན་དེ་དུ་བ་ནམ་མཁའ་ལ་ཡལ་བ་སྔོ་སངས་ཀྱི་མདོག་ལྟ་བུ་རེད། འདི་ལ་དུད་ཁ་སྒོམ་ནས་འགྲིག་གི་རེད། དུད་ཁ་ཟེར་ཁམས་བུད་ནས་བ་ཅིག་སྒོམ་ནས་འགྲིག་གི་རེད། དེ་གི་ལྷན་ཅིག་སྐྱེས་པ་ཟེར་རང་བཞིན་གྱིས་བཟོས་བཞག་པ་དང་བདུག་སྤོས་དང་བཟོས་པ་མ་ཡིན་པ་ཡི་དྲི་ཞིམ་པོའི་རིགས་སྣ་ཚོགས་ཙན་དན་དང་ག་བུར་དང་གུར་གུམ་ལ་སོགས་པ་དེ་འདྲ་ཡི་རིགས་མང་པོ་གི་རིང་བུ་ཟེར་ན་སྤོས་དང་དེ་ནས་སྤོས་ཕོར་གྱི་ནང་ལ་ཕྱེ་མ་བླུགས་པ་ལ་སོགས་དེ་འདྲ་གི་སྤོས་ཕུལ་ཏེ་ཤངས་ལ་མཆོད་པ་འབུལ་བར་བྱེད་པ་དང་། ཡང་ལྷ་མོ་མདོག་དམར་སྐྱ། ཉི་མ་དང་ཟླ་བའི་དཀྱིལ་འཁོར་ལ་སོགས་པ་དང་། མེ་ཤེལ་དང་ནོར་བུ་རིན་པོ་ཆེ་དང་མར་མེའི་འོད་ལ་སྡོང་བུ་བཙུགས་པ། དཔེར་ན་ཉི་ཟླའི་འོད་ཀྱང་མོག་མོག་པོ་ཟེར་བའི་ཉི་མའི་འོད་ན་ཕར་ནག་པོ་རེད་འགྲོ་བའི་དེ་འདྲ་གི་འོད་གསལ་པོ་ཡོད་པ་གི་དེ་ནས་སྣང་ས་མང་པོ་ཐོགས་ཏེ་དེ་གི་སྤྱན་ལ་མཆོད་པ་འབུལ་བར་བྱེད་པ་དང་། ལྷ་མོ་སྐུ་མདོག་ལྗང་གུ་ཅིག་ག་བུར་དང་ཙན་དན་དང་གུར་གུམ་ལ་སོགས་པ་བསིལ་སྨན་གྱི་རིགས་བསིལ་པོ་ཡོང་བ་གི་དྲི་ཞིམ་པོ་སྣ་ཚོགས་ཀྱིས་བཏབ་པའི་སྡོང་བུ་ཐོགས་ཏེ་དེ་ནི་ཐུགས་ཀ་དང་སྐུ་ལུས་ལ་གཏོར་བ་དེ་དེ་ནི་ཚད་པ་ཚད་དེ་སྐུ་བསིལ་པོ་ཡོང་བ་དང་དེ་ནི་སྐུ་ལུས་ལ་དྲི་མ་མི་ཡོང་བ་ལ་དེ་འདྲ་གི་གཏོར་ཡ་ཡིན། དེ་ནས་ལྷ་མོ་མདོག་དམར་མོ་ཅིག་གིས་ལྷ་དང་མི་ལ་སོགས་པའི་ཞལ་ཟས་རོ་ཤིན་ཏུ་བཟང་པོ་རོ་བརྒྱ་དང་ལྡན་པ་དང་། ཞལ་ཟས་རོ་བརྒྱ་དང་ལྡན་པ་ལ་སོགས་པ་རིན་པོ་ཆེ་ནས་ཞལ་ཟས་སྣ་ཚོགས་ཀྱི་ཐོག་གཞོང་པ་ཐོགས་ཏེ་ཞལ་ཟས་ཀྱི་ནང་ན་ཐོགས་ཏེ་ལྗགས་ལ་ཕུལ་བར་བྱེད་པ་དང་། ལྷ་མོ་མདོག་སྔོན་མོ་ཅིག་གིས་ལྷ་ཡི་སིལ་སྙན་དང་པི་ཝང་དང་གླིང་བུ་དང་། དེ་ནས་མི་ཡི་དེ་འདྲ་དང་ཕེག་རྡོག་ཟེར་ན་བག་ཆགས་འདི་འདྲ་ཐལ་མོ་སྦྱར་བ་དེ་འདྲ་ཕེག་རྡོག་ཟེར། གཞན་ཡང་རྫ་རྔ་ཟེར་ན། རྔ་རྡོག་རྡོག་གཉིས་འདི་འདྲ་ཟེར་ད་ལྟ་ལ་དྭགས་ནང་ན་རྫ་རྔ་ཟེར་རྡུང་ཡས་འདི་དེ་འདྲ་རེད། རྔ་རྡོག་རྡོག་གཉིས་ལྷུང་བཟེད་ཟེར་བ་གཉིས་རྡུང་ཡས། རྔ་རྡུང་ཟེར་ཡས་འདི་འཇར་པན་ནང་ཡོད་པའི་རྔ་རྡུང་དུས་ཆེན་པོ་དེ་འདྲ། གཡས་གཡོན་གཉིས་ནས་རྒྱ་གར་ནང་ནས་ད་ལྟ་ཁྱབ་བསྒྲགས་རེ་དེ་འདྲ་བྱས་རྔ་རྡུང་དུས་ཡོད་པ་དེ་རྔ་རྡུང་ཟེར་རེད། དེ་ལ་སོགས་རོ་མི་འདྲ་འདྲ་མི་འདྲ་དེ་ནི་སྙན་ཅིང་ཡིད་དུ་འོང་བ་དེ་འདྲ་འཕྲོ། སྙན་ལམ་དུ་དབུལ་བར་བྱེད་པ་ལ་སོགས་པ་དེ་འདྲའི་སྒོ་ནས་སོ་སོའི་ཕྱག་རྒྱ་དང་བཅས་པའི་ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་ར་ཨརྒྷཾ་པཱདྱཾ་པུཥྤེ་ནི་ཤཱནྟ་ཝ་ཟེར། ཨརྒྷཾ་ཟེར་དེ་མང་ཆེ་འདི་འདྲ་བཞག་གྱེན་ལ་བཅར་གི་རེད། ཨརྒྷཾ་ཟེར་དེ་འདི་ནས་ཕར་བཞག་དགོས་རེད། དེ་གང་རེད་ཟེར་ན་འདིའི་གྲུ་གསུམ་དེ་གང་བྱས་ན་དུང་ཕོར་གྱི་ནང་ལ་ཆུ་བླུགས་ནས། དེ་ནི་དེའི་ཕུན་ཚོགས་པ་ཆེ་བ་རེད། དེ་ཚོ་འདྲའི་ས་ལྷ་དེ་ཅན་ཚང་མས་འདི་འདྲ་ཡར་ཁ་ཐུག་ལ་བཞག་ཡོད། ཡར་ཁ་ཐུག་བཞག་ཡོད་ན་དུང་ཕོར་དེ་བཞག་ས་ཡོད་མ་རེད། འདི་འདྲའི་ཚེ་ཕར་འཕྲལ་ལ་ཕར་བཞག་ནས་དེ་འདིའི་སྒང་འདི་ནས་དུང་ཕོར་དེ་བཞག་ནས་མཆོད་པ་ཕུལ་ལ་རེད། དེ་ནི་པུཥྤེ་ཟེར་དེ་མེ་ཏོག་ཡར་གཏོར་བའི་མཚོན་པ་རེད། བདུག་སྤོས་ཟེར་དེ་བསང་ཕོར་ནང་ནས་བདུག་པ་མར་བླུགས་པའི་མཚོན་པ་རེད། ཨ་ལོ་ཀེ་ཟེར་དེ་འདི་མར་མེ་བྱས་ནས་དེ་ནི་མར་མེ་སྡོང་བུ་གི་མཚོན་པ་རེད། གནྡྷེ་ཟེར་དེ་འདི་གི་འདི་འདྲ་ཟེར་ཐུགས་ཀ་ལ་དྲིའི་དྲི་བཟང་བྱུག་པའི་མཚོན་པ་རེད། ནེའུ་ནི་ཟེར་དེ་བཤམས་དེ་ནི་ཞལ་ཟས་བཞེས་ཤིག་ཟེར་བ་ལྟར་ཞལ་ཟས་འབུལ། ཤཱནྟ་ཟེར་དེ་སིལ་སྙན་ལ་སོགས་པ་དེ་འདྲ་རོལ་མོ་འབུལ་བའི་མཚོན་པ་རེད། དེ་འདྲའི་བྱས། དེ་མཆོད་པའི་ཕྱག་རྒྱ་དང་བཅས་པའི་མཆོད་པ་ཕུལ། མཆོད་པ་ཕུལ་ཚར་དུས་དེ་ན། བྱིན་རླབས་འཇུག་པའི་དུས་དེ་བླ་མ་རང་རང་གི་ཐུགས་ཀ་ལ་ཚུར་ཐིམ་སོང་བསམ་བསམ་བྱེད་ངེས་རེད། ཡང་ཁ་ཤས་ནང་ལ་ཐུགས་དགྱེས་པ་ཆེན་པོ་སྐྱེས་པ་ཅིག་ཏུ། ཆོས་ཀྱི་ཐུགས་ཀ་ལ་ཡར་ཐིམ་སོང་ཟེར་མཁན་འདྲ་མི་འདྲ་གཉིས་ཡོད་རེད། དེ་ཡི་གེ་ན་གང་ཡོད་དེ་ད་ལྟ་འདིའི་སྐབས་ལ་མར་ཐིམ་པའི་སྣང་བ་འདུག་སློབ་དཔོན་བླ་མ་ཐམས་ཅད་རང་ལ་ཐིམ་སོང་བསམ་ན་འགྲིག་གི་རེད། དེ་གསུམ་པ་དམ་ཚིག་སྡོམ་པ་བཟུང་བར་བྱ། དམ་ཚིག་ཐམས་ཅད་ཡང་དག་པར་བསྲུང་ཡོང་ཞེས་པར་བྱེད་པ་དེ་ཡང་། འདི་ལ་རྡོ་རྗེ་འཐབ་མོ་གསུངས་འདུག་སྟེ་རྡོ་རྗེ་འཐབ་མོ་མ་སྦྱར་འགྲིག་རེད། སྙེམས་པའི་འཐབ་མོ་རང་སྦྱར་བཞག་ན་འགྲིག་གི་རེད། འདི་རྒྱུད་སྡེ་འོག་མ་ཡིན་དུས་འདི། ད་རྣལ་འབྱོར་རྒྱུད་ཀྱི་ཡན་ཆོད་དེ་ལ་རྡོ་རྗེ་འཐབ་མོ་སྦྱར་དགོས་རེད། བླ་མེད་ཡོངས་རྫོགས་དང་ཀུན་རིག་ལ་རྡོ་རྗེ་འཐབ་མོ་སྦྱར་དགོས་རེད། དེའི་མན་ཆོད་ལ་དེ་ནས་ཐ་མ་སྙེམས་པའི་འཐབ་མོ་ཟེར་འདི་འདྲ་རང་སྦྱར་བཞག་ན་འགྲིག་གི་རེད། དེ་ཡང་འདི་འདྲ་སྤ་འཐབ་མོ་རྦད་དེ་སྦྱར་ནས་བཞག་ན། ཡི་དྭགས་ཀྱི་འཐབ་མོ་ཟེར། བསོད་ནམས་དམན་པ་ཡོང་གསུང་བ་རེད། འཐབ་མོ་ཁོང་སྟོང་ཟེར་འདི་འདྲའི་ཞིག་སྦྱར་ནས་དེ་ནས་སྦྱར་དགོས་གསུང་བ་རེད། ད་ལྟ་འདི་ད་འདི་ལ་མ་ཤེས། ད་ལྟ་ཆོ་ག་འདི་སྒྲོལ་མ་དཀར་མོ་འདི་ཡིན་གྱི་ཆོ་ག་ཁོ་རང་བྱ་རྒྱུད་ཀྱི་རྒྱུད་ལ་བྱུང་བ་ཅིག་རེད། ཡིན་ཀྱང་དེ་ལ་དེ་ནས་རྣལ་འབྱོར་རྒྱུད་ཀྱི་རྒྱས་བཀབ་བྱ་ཡིན་དུས། དེ་ནས་རྣལ་འབྱོར་རྒྱུད་ཀྱི་བདག་བསྐྱེད་མདུན་བསྐྱེད་ལ་སོགས་པ་དེ་སྦྱར་བྱ་བ་ཡིན་དུས་རྡོ་རྗེ་འཐབ་མོ་སྦྱར་ནས་འགལ་བ་རང་ཡོད་ཀྱི་མ་རེད་བསམ་གྱི་འདུག་སྤྱིར་བཏང་ཡིན་ན་རྒྱུད་སྡེ་འོག་མ་གཉིས་དེ་ལ་འཐབ་མོ་སྙེམས་པའི་འཐབ་མོ་རང་སྦྱར་དགོས་རེད། དེ་ཡང་དོན་ཡིད་ལ་དྲན་བཞིན་པ་རྡོ་རྗེ་གུར་ནས་འབྱུང་བའི་རྒྱུན་བཤགས་ལན་གསུམ་བྱ། རྒྱུན་བཤགས་དེ་ལ་ཡན་ལག་བདུན་པ་དེ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད། ཐུན་མོང་བ་དེ་ད་ལྟ་འདི་ཇི་སྙེད་སུ་དག་ཡོད་ན་བཟང་སྤྱོད་དབུ་སྐྲ་ཡུ་བ་དེ་དང་དེ་བསྡུས་པ་ལ་ཕྱག་འཚལ་བ་དང་སྤྱོད་ཡུལ་བཤགས་པ་ཟེར་མཁན་དེ་ཐུན་མོང་བ་རེད། ཐུན་མོང་མ་ཡིན་པ་དེ་རྡོ་རྗེ་གུར་གྱི་རྒྱུད་ནས་བསྟན་པ་ཡི་རྒྱུན་བཤགས་དེ་དག་དཀོན་མཆོག་གསུམ་ལ་བདག་གུས་ཟེར་མཁན་འདི་ཐུན་མོང་མ་ཡིན་པའི་རྒྱུན་བཤགས་རེད། དེ་དག་གསང་སྔགས་ཀྱི་ད་ཁ་འདོན་ལ་སོགས་པ་དེ་ནི་མང་ཆེ་བ་དེ་ལ་ཐུན་མོང་མ་ཡིན་པའི་རྒྱུན་བཤགས་དེ་ཡོད་པ་རེད། ད་འདི་ལ་དང་པོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་བའི་ཚིག་འདི། དེ་ནས་རྟེན་གྱི་ཚོགས་ཟེར་སྡིག་པ་བཤགས་ས་གི་ཡུལ་ཅིག་དགོས་ཡོད་རེད། དེ་མདུན་གྱི་ཚོགས་ཞིང་ནང་ལ་ཡང་གསལ་འདེབས་པའམ་གསོལ་བ་འདེབས་པའི་ཚུལ་ལྟ་བུ་རེད། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡང་དེ་སྡིག་པ་དེ་སྟོབས་བཞི་གི་སྒོ་ནས་བཤགས་དགོས་ཡོད་རེད། སྟོབས་བཞི་གི་སྒོ་ནས་སྡིག་པ་བཤགས་ན་སྡིག་པ་ཆེ་ཆུང་ག་འདྲ་ཡིན་ན་དེ་ནི་བཤགས་མི་ཐུབ་པ་མེད་གསུངས་པ་རེད། དེ་འདྲ་ཡིན། སྟོབས་བཞིའི་སྒོ་ནས་བཤགས་དགོས་ཡོད་རེད། དེ་ལ་སྔར་ངས་སྡིག་པ་དེ་འདྲ་ཅིག་བྱས་འདུག་སྡིག་པ་ཟེར་མཁན་ཁོག་ཏུ་དུག་འཐུང་བ་ལྟ་བུ་གི་གནོད་པ་ཆེན་པོ་ཅིག་རེད་འདུག་བསམ་པ་གི་དེ་ནི་འགྱོད་པ་དྲག་པོ་སྐྱེས་པ། འགྱོད་པ་སྐྱེས་ན་སྡིག་པ་བཤགས་ཀྱི་ཐབས་ཁྱད་པར་དུ་འཕགས་པ་དེ་འགྱོད་པ་སྐྱེས་པ་བྱས་པ་དེ་ངས་སྡིག་པ་ཆེན་པོ་བྱས་འདུག་བསམ་ནས་འགྱོད་པ་སྐྱེས་པ་དེ། དེ་སྡིག་པ་བཤགས་པའི་ཐབས་བླ་ན་མེད་པ་དེ་འགྱོད་པ་སྐྱེས་པ་རེད། དེ་འདི་འགྱོད་པ་དྲག་པོ་སྐྱེས་པ་དེ། སུན་འབྱིན་པའི་སྟོབས་ཟེར་མཁན་སྡིག་པ་དེ་ཕར་མེད་པར་བཟོ་ཡག་གི་སྟོབས་དེ་ཡིན་གསུངས། དང་པོ་རྟེན་གྱི་སྟོབས་ཟེར་མཁན་འདི་སྡིག་པ་བཤགས་ས་གི་ཡུལ་དེ། དེ་ནས་སུན་འབྱིན་པའི་སྟོབས་ཟེར་མཁན་སྡིག་པ་དེ་ཕར་མེད་པར་བཟོ་དགོས་བསམ་པ་གི་བསམ་བློ་དེ་ནས་སུན་འབྱིན་པའི་སྟོབས། ད་སྡིག་པ་དེ་ལྟ་བུ་ངས་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པ། དེ་ལ་སྡིག་པ་བྱས་པའི་ཆེ་བ་ཅིག་དེ་ནི་ངས་དགེ་བ་ཅིག་སྒྲུབ་དགོས་ཡོད་རེད། དེ་ལྟ་ཡན་ལག་དྲུག་འོག་ནས་འབྱུང་བ་དེ་དང་གཞན་བདག་གིར་བྱེད་པ་ལ་སོགས་པ་དེ་སྡིག་པ་དག་གི་རེད་བསམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པ་བསམ་པའི་སྡིག་པ་དེ་བས་ཆེ་བ་གི་དེ་ནི་དགེ་བ་རྒྱ་ཆེན་པོ་སྒྲུབ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པ་སྟོབས་ཟེར་མཁན་དེ་བཞག་པ་ཞིག་པ་རེད། ད་འདི་འདྲའི་གི་ཐབས་ལམ་བཟང་པོ་འདི་ལ་བརྟེན་ནས་རང་གི་རྒྱུད་སྡིག་པ་དང་སྒྲིབ་པ་ཐམས་ཅད་དག་འགྲོ་བསམ་པ་གི་དེ་ནི་ཡིད་ཆེས་བྱེད་པ་དང་སོར་ཆུད་པའི་སྟོབས། ད་སྡིག་པ་འབད་དེ་མེད་འདི་རང་ཉིད་ཡང་གཙང་མ་གཙང་རྐྱང་རེད་གསུངས་པ་དེ་ལྟ་བུ་བསྟན་པ་རེད། ད་འདི་ལ་ཚིག་གཉིས་དེ་དངོས་སུ་བསྟན་པ་ཡིན་གྱི་བ། དཀོན་མཆོག་གསུམ་ལ་བདག་གིས་སྐྱབས་ཡུལ་དེ་དང་། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་སུན་འབྱིན་པ་གཉིས་དེ་བསྟན། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། སོར་ཆུད་པའི་སྟོབས་གཉིས་ཤུགས་ལ་མ་གོ་འགྲོ་མི་འདུག་དངོས་སུ་བསྟན་མིན་སོགས་དོན་དུ། འདི་ཡན་ལག་བཞི་གི་སྒོ་ནས་དེ་ནི་སྡིག་པ་བཤགས་པ་ཡིན་པ་ཞེས་གསུངས། ད་གཉིས་པ་དེ་ལ་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་མཁན་དེ་འཁོར་བ་དང་མྱ་ངན་ལས་འདས་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་རང་རྒྱལ་ལ་སོགས་པ་དང་འཇིག་རྟེན་སྐྱེ་བོ་ཐ་མལ་པ་དང་ཐམས་ཅད་ཀྱི་དགེ་བ་ག་ཚོད་བསྒྲུབས་པས་ན་དེ་ལ་ཕྲག་དོག་དང་མི་དགའ་བ་ཀོ་ལོང་དེ་ནི་མི་བྱེད་པ། དེ་ལ་དགའ་ཞིང་རྗེས་སུ་ཡི་རང་བ་བྱེད་པར་བྱེད་པ་དེ་ཡན་ལག་གཉིས་པ་དེ་ཡིན་གསུངས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡན་ལག་གསུམ་པ་དེ་སངས་རྒྱས་རྣམས་ཀྱི་ཐུགས། གཏན་པ་མེད་པའི་དོན་དམ་པའི་བྱང་ཆུབ་སེམས་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དུ་བདག་གིས་ཀྱང་བསྒོམ་པར་བགྱིའོ། སངས་རྒྱས་རྣམས་ཀྱི་ཐུགས་གཉིས་མེད་ཀྱི་ཡེ་ཤེས་དེ་ནི་ངས་བསྒོམས་ཏེ་ཉམས་སུ་ལེན་ཡོང་ཞེས་པ་དེ་ཡན་ལག་གསུམ་པ་དེ་རེད། འདི་དོན་དམ་བྱང་ཆུབ་སེམས་དེ་ཉིད་ངས་བསྒོམ་ཡོང་ཟེར་བའི་དོན་དམ་བྱང་ཆུབ་སེམས་བསྒོམ་པ་ཡན་ལག་གསུམ་པ་དེ་རེད། དོན་དམ་བྱང་ཆུབ་སེམས་དེ་ཉིད་བཟུང་བ་རེད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི་ཞེས་པ་དེ་ཡན་ལག་བཞི་པ་དེ་རེད། སངས་རྒྱས་དང་ཆོས་དང་ཚོགས་བསགས་ས་གི་ཡུལ་མཆོག་ཏུ་གྱུར་པ་དེ་དགེ་འདུན་ཡིན་ཏེ། ཚོགས་རྣམས་ཀྱི་མཆོག་འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་དེ། སྐྱབས་སུ་འགྲོ་བ་ཡིན་ན་དེ་ཡིན་ལ། བཞི་པ་དེ་རེད། རང་གཞན་དོན་རྣམས་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཅེས་ཚིག་རྐང་པ་གཉིས་དེ། འཇུག་པ་སེམས་བསྐྱེད་པ་གི་སྨོན་པ་སེམས་བསྐྱེད་པ་དེ་བསྟན་པ་རེད། རང་དང་གཞན་སེམས་ཅན་གྱི་དོན་བླ་ན་མེད་པ་ཡང་དག་པར་སྒྲུབ་པར་བྱ་བའི་ཆེད་དུ། རང་གཞན་དོན་སྒྲུབ་ནས་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་དེ་ངས་སྒོམ་ཡོང་ཟེར། དམ་བཅའ་བྱས་པ་ལྟ་བུ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་སྨོན་པ་སེམས་བསྐྱེད་པ་ཟེར་མཁན་དེ་རེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཟེར་བའི་ཚིག་རྐང་གསུམ་པོ་དེ་འཇུག་པ་སེམས་བསྐྱེད་པ་དེ་བསྟན་པ་རེད། ཀུན་རྫོབ་བྱང་ཆུབ་སེམས་ནི་འཇུག་པ་སེམས་བསྐྱེད་པ་རེད། ད་བྱང་ཆུབ་མཆོག་གི་སེམས་དེ་ངས་བསྐྱེད་ནས་སེམས་ཅན་ཐམས་ཅད་མགྲོན་པོ་ལྟ་བུ་ལ་བོས་ཏེ། སེམས་ཅན་ཐམས་ཅད་ལ་ཕན་པ་བླ་ན་མེད་པ་ཡང་དག་པ་ཅིག་སྒྲུབ་པར་བགྱིའོ་སྙམ་དུ་དངོས་སུ་བྱས་པ་དེ། ད་བྱང་ཆུབ་ཀྱི་སེམས་དེ་དངོས་སུ་སྒོམ་པར་བྱེད་པ་དེ་འཇུག་པ་སེམས་བསྐྱེད་ལམ་དེ་ལ་དངོས་སུ་འཇུག་པར་བྱེད་པ་དེ་ཡན་ལག་དྲུག་པ་དེ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་པ་བཅས་དེ། དེ་ནས་ད་ལྟ་སྔོན་ལ་ངས་ཡན་ལག་དྲུག་པོ་བརྗོད་པ་དེ་གཞན་ཡང་དུས་གསུམ་དུ་བསགས་པའི་དགེ་བ་རྩ་བ་ག་ཚོད་ཡོད་ན་དེ་དག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འགྱུར་བའི་ཐོབ་པར་འགྱུར་བར་ཤོག་སྙམ་དུ་སྨོན་ལམ་འདེབས་པ་དེ། ཡན་ལག་བདུན་པ་རེད། ད་ཡན་ལག་བདུན་པ་ཟེར་མཁན་དེ་དེ། སྡོམ་པ་ཐམས་ཅད་ཡང་དག་པར་བསྲུང་ཡོང་ཟེར་ཡ་ད། ཀུན་རྫོབ་བྱང་ཆུབ་ཀྱི་གཙོ་བོ་དེ་ནི་དོན་དམ་ཀུན་རྫོབ་ཏུ་དོན་དམ་པའི་བྱང་ཆུབ་སེམས་དེ་ནི་སྒོམ་པ་དང་སྡིག་པ་བཤགས་པ་ལ་ལྟ་བུ་ལམ། ངས་ཡང་དག་པར་བགྱི་ཡོང་ཞེས་པ་དེ་དེའི་སྐལ་བ་ཙམ་ནས་སེམས་ཅན་གྱི་དོན་དུ་བསྔོ་བར་བྱེད་པ་དེ་ཡན་ལག་བདུན་པ་དེ་བསྟན་ཚར་རེད། དེ་ལྟར་ཡན་ལག་བདུན་པ་བྱས་ཚར་དུས། ཚོགས་ཞིང་དེ་རྣམས་མདུན་གྱི་ནམ་མཁའ་ལ་སྤྱན་དྲངས་པའི་རྗེ་བཙུན་མ་སྒྲོལ་མ་དཀར་པོ་ལ་སངས་རྒྱས་ཐུགས་རྗེ་གསུམ་པ་བསྐོར་བ་སོགས་ཡོད་དོ། ཐུགས་དགྱེས་པ་ཆེན་པོའི་ངང་ནས་འོད་དུ་ཞུ་སྟེ་རང་གི་སྤྱི་གཙུག་ནས་ཐིམ་པས། ལྟེ་བའི་རྣམས་ཀྱི་སྐུ་གསུང་ཐུགས་རང་གི་ཐ་མལ་པའི་ལུས་ངག་ཡིད་གསུམ་དབྱེར་མེད་རོ་གཅིག་ཏུ་འདྲེས་སོ་སྙམ་དུ་འཛིན་མེད་ཀྱི་ངང་ལ་བཞག་པ་དེ། དེ་ནས་དོན་དམ་པའི་ཡན་ལག་བདུན་པ་རེད་འགྲོ་གི་ཡོད་རེད། ད་དེའི་ཡན་ཆོད་དེ་ཡུལ་དག་པ་ལ་བརྟེན་ནས་ཚོགས་བསགས་པ་ཟེར་མཁན། རང་གི་སྐྱེ་བ་མང་པོའི་རིང་ལ་ཡར་དཀོན་མཆོག་དང་བླ་མ་དང་མཁན་པོ་སློབ་དཔོན་ལ་སོགས་པ་དེ་འདྲ་མཆོད་པ་བྱེད་པ་གི་ཡུལ་དུ་གྱུར་པ་ལ་མ་གུས་ཤིང་མ་དད་པ་བྱས་པ་དང་དེ་དག་གི་དེ་ནས་དཀོན་མཆོག་གི་རྟེན་རྫས་ལ་སོགས་པ་རང་གིས་ཟོས་པ་ལ་སོགས་པ་ད་དེ་འདྲའི་གི་ཡུལ་དག་པ་ལ་བརྟེན་ནས་ཚོགས་བསགས་པ་དེ་འདྲ། ད་ལྟ་ཡན་ལག་བདུན་པ་ཚིག་འདི་དེ་ནས་མཆོད་པ་ཕུལ་བ་དང་ཡན་ལག་བདུན་པ་ཚིག་བརྗོད་པ་དེ་བཤགས་པ་བྱེད་པ་སྡིག་པ་ཐམས་ཅད་སྦྱང་བར་བྱེད་པ་རེད། ད་ཡུལ་མ་དག་པ་ལ་བརྟེན་ནས་ཚོགས་བསགས་པ་ཟེར་མཁན་རང་ལས་དམའ་བ་དང་རང་ལས་ཆུང་བ་གི་སེམས་ཅན་ལ་བརྙས་བཅོས་བྱས་པ་དང་རྡུང་རྡེག་བྱས་པ་དང་དེ་རྣམས་ཀྱི་འཚོ་བ་འཕྲོག་པ་ལ་སོགས། མདོར་ན་རང་གི་དམན་པ་ལ་རང་ལས་ཆུང་བ་གི་སེམས་ཅན་ལ་བརྟེན་ནས་འདི་ནི་ལས་ངན་བསགས་པ་དེ་རྒྱུ་དེ་རེད། དེ་བྱས་པ་དེ་ཡུལ་ཚད་མེད་པ་སེམས་ཅན་མང་པོ་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ལ་བསམ་པ་ཚད་མེད་པ་དེ་ནི་ཕྱོགས་དང་རིས་སུ་མེད་པ་ཡི་སྒོ་ནས་དེ་ནི་བསམ་པ་ཡང་དག་པའི་སྒོ་ནས་དེ་ནི་བྱམས་པ་དང་སྙིང་རྗེ་དེ་སྒོམ་ཡོང་དུས་གནས་སྐབས་ཀྱི་འབྲས་བུ་ལ་ལྷ་ཚངས་པའི་གོ་འཕང་ཐོབ་པར་འགྱུར་བ་དང་། མཐར་ཐུག་གི་འབྲས་བུ་སངས་རྒྱས་ལ་ཚངས་པ་ཆེན་པོ་ཞེས་མཚན་བཏགས། དེའི་གོ་འཕང་ཐོབ་པར་འགྱུར་བ་ཡིན་པས་ན། དེ་ལ་ཚངས་པའི་གནས་བཞི་ཟེར་མཁན་ཡོད་རེད། ཡི་གེ་ཁ་ཤས་ནང་ལ་ཚངས་པའི་གནས་བཞི་སྒོམ་ཟེར་མཁན་རེད། ཁ་ཤས་ནང་ལ་ཚད་མེད་བཞི་སྒོམ་པ་ཟེར་མཁན་ཡོད་རེད། ཚད་མེད་ཟེར་མཁན་དེ་སེམས་ཅན་ཡུལ་ཚད་མེད་པ་ལ་བསམ་པ་ཚད་མེད་པས། དེ་ནས་ལམ་ཚད་མེད་པ་བསྒོམས་པས་ན། དེ་ནས་ཚད་མེད་བཞི་ཟེར་ན་འགྲིག་ཚད་མེད་བཞི་ཟེར་ཚངས་པའི་གནས་བཞི་ཟེར་ན་གང་ཟེར་ན་ཚད་མེད་བཞི་བསྒོམ་པ་དེ་སེམས་ཅན་ཐམས་ཅད་བདེ་བ་འདོད་པར་འགྱུར་བ་ཟེར་མཁན་དེ་འདོན་རྒྱུ་དེ་དེ་འདྲ་གི་རེད། དེ་ཡང་སེམས་ཅན་ཐམས་ཅད་རང་གི་ཡིད་ཡུལ་དུ་བྱས་ཏེ། དང་པོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར། སེམས་ཅན་ནམ་མཁའ་དང་མཉམ་པའི་སེམས་ཅན་འདི་དག་ཐམས་ཅད་ད་ལྟ་བདེ་བ་ལོངས་སྤྱོད་པ་དང་། བདེ་བ་ཡོང་ཡས་ཀྱི་རྒྱུ་དེ་དགེ་བ་བཅུ་ལ་ལོངས་སྤྱོད་པ་ཡིན་པས་སྐལ་བ་དང་ལྡན་པ་ཡིན་པས་ན་དེའི་ངོ་བོ་ལ་དུས་རྟག་ཏུ་གནས་པར་ཤོག་སྙམ་དུ་བྱམས་པ་སྒོམ་པར་བྱེད་པ་འདི་རེད། དེ་ལ་ཡང་དེ་ལྟར་དུ་འགྱུར་བར་ཤོག་སྙམ་པ་རང་གིས་དེ་ལྟར་དུ་འགྱུར་བ་ཅིག་བྱ་དགོས་སོ་སྙམ་པ་དམ་བཅའ་དང་འབྲེལ་བ་དང་། དེ་བཞིན་དུ་འགྱུར་བར་ཤོག་སྙམ་པ་སྨོན་ལམ་དང་འབྲེལ་བ་དང་། དེ་བཞིན་དུ་འགྱུར་བ་དེ་རང་གིས་བསྒོམ་པ་དེ་བཞིན་དུ་འགྱུར་བར་ཤོག་སྙམ་བླ་མ་ལ་དཀོན་མཆོག་ལ་གསོལ་བ་བཏབ་པ་དེ། དེ་ནི་འདོན་སེམས་སྨོན་གསུམ་དང་མ་བྲལ་བའི་སྒོ་ནས་དེ་ནི་ཉམས་སུ་ལེན་དགོས་གསུངས་པ་རེད། དེ་གཞན་གསུམ་ལ་ཡང་དེ་བཞིན་དུ་རིགས་འགྲེ་བར་བྱ་དགོས། དེ་བཞིན་དུ་དེ་ནས་འདི་ སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ད་ལྟ་སྡུག་བསྔལ་ལ་ལོངས་སྤྱོད་པ་འདི་དང་བྲལ། སྡུག་བསྔལ་ཡོང་བའི་རྒྱུ་དེ་ག་རེ་ཟེར་ན། སྡིག་པ་མི་དགེ་བ་བྱས་པ་དེ་རེད། ད་སྡིག་པ་མི་དགེ་བ་ཁྱོན་ནས་མི་བྱེད་པར་དགེ་བ་འབའ་ཞིག་བྱེད་པ་ཅིག་ཡོང་བར་ཤོག། དེ་སྙིང་རྗེ་སྒོམ་པར་བྱེད་པ་རེད། དེ་ལ་ཡང་འདོད་སེམས་སྨོན་སེམས་སྔར་ལྟར་དུ་བསྒོམ། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བདེ་བ་དང་མི་ལྡན་པ་འཕྲད་པར་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བདེ་བ་ཆེན་པོ་ལ་གནས་པ་དེ་ལ་དུས་རྟག་ཏུ་གནས་པར་ཤོག་སྙམ་དུ་དེ་དགའ་བ་བསྒོམ་པ་དེ་ཡན་ལག་གསུམ་པ་དེ་རེད། དེ་ལ་ཡང་འདོད་སེམས་སྨོན་སེམས་སྔར་ལྟར་དུ་བྱེད། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ལ་སོགས་པ་ཆགས་སྡང་གི་ལམ་དེ་ལས་ཡོངས་སུ་བྲལ་ཏེ་ཐམས་ཅད་དེ་ནི་དགའ་སྡུག་བཟང་ངན་མེད་པ། ཉེ་རིང་ཆགས་སྡང་མེད་པ་གི་དེ་བཏང་སྙོམས་ཆེན་པོའི་ངང་ལ་གནས་པར་གྱུར་པ་ཟེར་བ་དེ། ཚད་མེད་བཞི་པ་དེ་བཏང་སྙོམས་ཚད་མེད་པ་རེད། ད་དེ་ལ་བདེ་སྡུག་གཏོང་ལེན་གྱི་དམིགས་པ་དང་དེ་སྦྱར་བ་ཡིན་ན། དང་པོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས། རང་རྒྱུད་ལ་ཡོད་པའི་བདེ་བ་དང་དགེ་བ་དཔག་ཏུ་མེད་པ་ཡང་སེམས་ཅན་ཐམས་ཅད་ལ་ཉི་མ་ཤར་བ་བཞིན་དུ་བསྟན་ཏེ་སེམས་ཅན་ཐམས་ཅད་བདེ་བ་དང་དགའ་བ་དེའི་ངང་ན་ལོངས་སྤྱད་སོང་བསམ་བསམ་བྱེད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གང་ཡོད་པ་དེ་དག་ཐམས་ཅད་ནག་ཉིལ་ལེ་བྱུང་སྟེ། ས་རུབ་པ་ལྟ་བུ། མུན་རུབ་པ་ལྟ་བུ། སྤྲིན་ནག་འདུས་པ་ལྟ་བུ། རང་ལ་ཐིམ་སྟེ་རང་གི་བདག་འཛིན་གྱི་འགོང་པོ་དེ་ཉིད་གཞི་མེད་རྩ་བྲལ་དུ་བཏང་སོང་སྙམ་དུ་བྱེད་པ་སྟེ། དེ་ནས་སྡུག་བསྔལ་དེ་ཚུར་ལེན་པ་དེ་བདེ་སྡུག་གཏོང་ལེན་གྱི་དམིགས་པ་ལ་སྦྱར་ནས་འགྲིག་རེད། ད་དེ་འདྲའི་སྒོ་ནས་དེ་ནས་དམིགས་ཏེ་བྱེད་པ་དེ་ཡུལ་མ་དག་པ་ལ་བརྟེན་ནས་ཚོགས་བསགས་པ་དེ་རང་གི་དམའ་བ་གི་སེམས་ཅན་ལ་བརྟེན་ནས་རང་གི་ལས་ངན་སྡིག་སྒྲིབ་བསགས་པ་དེ་དག་ཐམས་ཅད་དུ་དག་པར་བྱེད་པ་རེད། དེ་ལྟར་བྱས་པ་དེ་གི་འབྲས་བུ་དེ་ལ་མ་འོངས་པ་ན་གཟུགས་ཀྱི་སྐུ་སེང་གེ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཉིད་དུ་ཐོབ་ཡ་དེ་རྒྱུ་དེ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལས་ཡོང་གི་ཡོད་རེད། ཡིན་ཀྱང་ཐེག་པ་ཆེན་པོའི་ནང་ལ་བསྐལ་པ་གྲངས་མེད་གསུམ་ལ་སོགས་པ་དུས་ཚོད་རིང་པོ་ཅིག་ལ་ཚོགས་བསགས་དགོས་ཡོད་རེད། དེ་ལ་དེ་ནི་གསང་སྔགས་ཐབས་ལ་མཁས་པའི་ཁྱད་པར་གྱིས། དེ་ནས་ཤུ་ནྱ་ཏ་ལ་སོགས་པ་སྔགས་བརྗོད་དེ་སྟོང་པ་ཉིད་ལ་སྦྱངས་ཏེ་དེ་ནི་དེ་ཡི་དུས་གསུམ་དུས་མེད་དུ་རྟོགས་ཏེ། དེ་ནས་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་མཁན་དེ་ཡོང་གི་ཡོད་རེད། གཉིས་པ་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་མཁན་དེ། གཅིག་དང་དུ་མ་བྲལ་རིགས་པས་དཔྱད་དང་། སྟོང་ཉིད་ཤེས་ནས་བསྒོམ་པ་དང་། ད་དེ་ལྟར་དབུ་མའི་ལམ་ལ་སོགས་པ་དེ་ནས་ནི་གསུངས་པ་དེ་དེ་ནི། དེ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་ནི་རིལ་བུ་གཅིག་ཏུ་གྱུར་པ་དང་དེ་ཐམས་ཅད་གཅིག་ཏུ་འདུས་པ་ལ་སོགས་པ་དང་། ད་དེ་འདྲའི་རིགས་པས་བརྟགས་ཤིང་དཔྱད་པར་བྱས་ཏེ། དེ་ནས་སྟོང་ཉིད་ཐམས་ཅད་སྟོང་པ་ཉིད་ཀྱི་སྒང་ནས་སྟོང་པ་ཉིད་ལ་སྦྱང་བར་བྱས་པ་དང་། སྔགས་ཀྱི་ལམ་ལ་ཨོཾ་ཤུ་ནྱ་ཏ་ཏི་སྭ་བྷཱ་ཝ་ལ་སོགས་པ་སྟོང་པ་ཉིད་ཀྱི་སྔགས་དེ་བརྗོད་པས་བཙན་ཐབས་སུ་སྟོང་པ་ཉིད་ཀྱི་སྒོ་ནས་བསྒོམས་ཏེ། དེ་མ་ཐག་ཏུ་དེ་ནས་སྟོང་པ་ཉིད་ཀྱི་སྒང་ལ་སྦྱང་བར་བྱས་པ་རེད། དེ་གི་སྟོང་པ་ཉིད་འདི་གང་ལྟར་སྦྱང་དུས་དེ་ན་ལ་དེ་ནི་དུས་གསུམ་དུས་མེད་དུ་རྟོགས་ཏེ་འདས་མ་འོངས་ད་ལྟ་དུས་གསུམ་ལ་སོགས་པ་ཐམས་ཅད་དུས་ཚོད་གཅིག་གི་ངང་ལ་འདུས་འགྲོ་དུས་དེ་ན་ལ། དེ་ནས་བསྐལ་པ་གྲངས་མེད་གསུམ་ལ་སོགས་པ་དུས་ཚོད་རིང་པོ་དེ་ཡང་དུས་ཚོད་ཐུང་ཐུང་ཅིག་ལ་ཚོགས་བསགས་ཐུབ་པ་ཡོད། གསང་སྔགས་ཐབས་ལ་མཁས་པའི་ཁྱད་པར་གྱིས་དེ་འདྲ་བྱུང་བ་རེད། ད་དེ་ཡེ་ཤེས་ཀྱི་ཚོགས་བསགས་པ་དེ་གི་འབྲས་བུ་དེ་ལས། དེ་ནས་རང་ཉིད་ལ་དེ། ཆོས་ཀྱི་སྐུ་འགྲུབ་པའི་སྐལ་བ་ཅན་དུ་གྱུར་གྱི་ཡོད་རེད། དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་གཉིས་ཀྱི་འབྲས་བུ་དེ་ལ་སངས་རྒྱས་སྐུ་གཉིས་ཟེར་ན་ད་བསྡུས་པ་བྱས་ན་སྐུ་གཉིས་ཟེར་ར། དེ་ལས་རྒྱས་སོང་ན་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་དང་སོ་སོ་བྱས་ཏེ་སྐུ་གསུམ་ཟེར་ར་རེད། དེ་ལས་དབྱེར་མེད་པ་ངོ་བོ་ཉིད་ཀྱི་སྐུ་དུ་ཆགས་དུས་དེ་ནི་དེ་སྐུ་བཞི་ཟེར་ར་རེད། ད་དེའི་ནང་ནས་འོ་ནང་གསེས་ཀྱི་བར་མིང་བཏགས་ལུགས་འདྲ་དབྱེ་བ་ཕྱེ་ན་སྐུ་ལྔ་ཟེར་བ། སངས་རྒྱས་སྐུ་གཉིས་དང་སྐུ་གསུམ་དང་སྐུ་བཞི་དང་སྐུ་ལྔ་ལ་སོགས་པ་ནང་གསེས་ཀྱི་དབྱེ་བ་མིན་པ་དོན་དག་ངོ་མ་འདི་ལྟར་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་ནང་ན་ཚང་མ་ཚང་བསྡད་ཡོད་རེད། དེ་རེད། དེའི་ནང་ན་ཚུར་བསྡུས་ན་གཟུགས་ཀྱི་སྐུ་དང་སྤྲུལ་པའི་སྐུ་གཉིས། དེ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་གཅིག་ལ་བསྡུས་ཏེ་ད་དེ་འདྲ་རེད། སྐུ་གཉིས་དང་སྐུ་གསུམ་དང་སྐུ་བཞི་དང་སྐུ་ལྔ། ནང་གསེས་ཀྱི་དབྱེ་བ་ཕྱེ་བ་དེ་འདྲ་ཅིག་རེད། དེ་ལ་ཡང་སྣང་བཅས་སུ་བསྒོམ་པ་དང་སྣང་མེད་སུ་བསྒོམ་པ། སྣང་བཅས་ཟེར་མཁན་དེ་རང་ཉིད་ལྷ་ཡི་རྣམ་པར་བསྒོམ་པ་དང་སྣང་མེད་བསྒོམ་པ་ཟེར་བ་སེམས་ཅན་གྱི་རིམ་པ་ཅིག་ལ་ནི་ཟེར་ར་ནི། ལྷ་དང་གཞལ་ཡས་ཁང་ལ་སོགས་པ་གང་བསྒོམ་པའི་ཕྱོགས། ཕྱི་མ་གཉིས་བཞེད་པར་ནི་ལྷ་དང་གཞལ་ཡས་ཁང་ལ་བསྒོམ་པ་ཟེར་དུས་སྣང་མེད་དུ་བསྒོམ་པ་ཟེར་མཁན་དེ་བཞག་པ་བཞེད་ཀྱི་ཡོད། དེ་ཡང་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཡིན་པ་ལ་བདེན་པའི་ངང་དུ་གྱུར་ཞེས་བརྗོད་པའི་ཚིག་དེ་བརྗོད་པ་ཙམ་གྱིས། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ནམ་མཁའ་ལ་འཇའ་ཡལ་བ་བཞིན་དུ་གྱུར་སོང་གསུངས། སྣང་སྲིད་ཟེར་ན་སྣང་འདོད་རྒྱུ་དང་སྲིད་པ་འཁོར་བ་དང་ འཁོར་བ་དང་མྱ་ངན་ལས་འདས་པ་དང་། མདོར་ན་གསལ་སྟོང་རིག་སྟོང་ཟེར་མཁན་དེ་ཚོ་དོན་དམ་པར་གཅིག་པ་རེད། མིང་ཁྱད་པར་མི་འདུག་དེ་ཐམས་ཅད་སྟོང་པ་ཉིད་ཀྱི་ངང་ལ་ཐིམ་སོང་བསམ་དུས་ལྷན་སོས་ཏེ་གློད། སེམས་དང་ནམ་མཁའ། སེམས་དང་ནམ་མཁའ་སྟོང་པ་གསུམ་དེ་རོ་གཅིག་ཏུ་འདྲེས་སོང་བསམ་དུས། སེམས་གསལ་སྟོང་ཟུང་འཇུག་གསུམ་དེ་ངོ་བོ་གཅིག་ཡིན་བསམ། གསལ་བའི་དུས་ན་སྟོང་། སྟོང་པའི་དུས་ན་གསལ། རིག་པ་བརྗོད་མེད་དུ་ཇི་ཙམ་སྨིན་གྱི་བར་དུ་མཉམ་པར་བཞག་དང་པོ་ཤུགས་བསྐྱེད་དེ་དེ་སྟོང་པ་ཉིད་མའི་བར་དུ་བསྒོམ། བར་དུ་དེ་ནས་དེ་ཚོའི་ཤུགས་མི་རྒྱག་དེའི་ངང་ལ་ལྷོད་དེ་བཞག་ཐ་མ་དེ་ལ་དེའི་རྒྱུན་བསྐྱངས་ཏེ་རང་སོ་བཟུང་ཟེར་ཡོད་དེ། དེ་རང་ངང་ལ་དེ་ནི་ཅི་ཡང་བསམ་བློ་མ་བཏང་བར་བཞག་པ་དེ་དེ་ནི་གནད་ཀྱི་དམ་པ་ཡིན་གསུངས། དེ་བཞག་དགོས་པའི་རྒྱུ་མཚན་དེ། འོག་ནས་འབྱུང་བ་གི་ལམ་ཁམས་ཚུལ་ཉམས་སུ་ལེན་ན་དེ་ཐམས་ཅད་གསལ་སྟོང་ཟུང་འཇུག་གི་རང་བཞིན་དུ་ཤེས་པའི་སྒོ་ནས། དེ་ནི་རྨི་ལམ་སྒྱུ་མ་ལྟ་བུའི་རང་བཞིན་དུ་ཤེས་པའི་སྒོ་ནས་ཉམས་སུ་ལེན་པ་ལ་འགྲོ་གི་ཡོད་གསུངས། ད་ལྟ་ནས་སྟོང་པ་ཉིད་སྒང་ལ་སྒོམ་ཐུབ་ན། མ་འོངས་པ་ལ་ལམ་ཐམས་ཅད་དེ་གསལ་སྟོང་ཟུང་འཇུག་ངང་ལ་འགྱུར་འགྲོ་གི་ཡོད་གསུངས། གོང་འོག་གི་ཐབས་ཀྱི་ཆ་ཐམས་ཅད་ཤེས་རབ་དང་ཟུང་འབྲེལ་དུ་འགྱུར་བ། གོང་དང་འོག་ནས་དེ་ནས་ད་ལྟ་ཐབས་ཀྱི་ཆ་ཟེར་མཁན་དེ་གསལ་བའི་རྣམ་པ་དེ། སྟོང་པ་དེ་ལ་དེ་ཉིད་ཤེས་རབ་ཟེར་མཁན་དེ་སྟོང་པ་ཉིད་དེ་དེ་ཉིད་ཟུང་འབྲེལ་དུ་ཐབས་ཤེས་ཟུང་འཇུག་གི་རང་བཞིན་དུ་འགྱུར་བ། གསལ་སྟོང་ཟུང་འཇུག་ཟེར་ན་འཁོར་འདས་དབྱེར་མེད་ཟེར་ན་ད་དོན་མཐུན་པ་གཅིག་པ་རེད། ད་དེའི་ངང་ལ་སྟོང་པ་ཉིད་ནས་བཞག་ད་སྟོང་པ་དེའི་ངང་ལས་དེ་ནས་རང་ཉིད་ད་ལྟ་སྤྱིར་བཏང་གི་དབང་དུ་བྱས་ནས། རང་ཉིད་ཐ་མལ་པའི་རྣམ་པ་དེ་ཡོད་བཞིན་པ་ལ་ལྷ་ཡི་རྣམ་པ་བསྒོམས་ན་ལམ་སང་ལྷ་ཡི་རྣམ་པ་ཤར་ཐུབ་ཀྱི་མ་རེད། སྣང་བ་ཐམས་ཅད་སྟོང་པ་ཉིད་ཀྱི་ཁར་ཕར་སྦྱངས་ཏེ། དེ་ནས་ལྷ་ཡི་རྣམ་པ་ལ་བསྒོམས་ཏེ་སྒོམ་བདེ་བ་ལ་སོགས་པ་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་ནི་སྟོང་པ་ཉིད་སྦྱང་བ་རེད། དགོས་པ་དང་རྒྱུ་མཚན་མང་པོ་ཅིག་ཡོད་རེད། སྟོང་ཉིད་དེའི་ངང་ལ་རང་ཉིད་ལྷ་ཡི་སྐུ་ལ་བཞེངས་པས། འབྲས་དུས་ཀྱི་སྐུ་གཉིས་ཕྲིན་ལས་དང་བཅས་པ་འབད་མེད་ལྷུན་གྲུབ་ཏུ་རྫོགས་པར་དགོས་པ་ཡོད། འབྲས་བུའི་དུས་ཀྱི་སྐུ་གཉིས་ཟེར་ཡང་དེ་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཏེ། ཕྲིན་ལས་དང་བཅས་པ། ཕྲིན་ལས་ཟེར་ན་སེམས་ཅན་གྱི་དོན་རྒྱུན་མི་འཆད་པར་མཛད་པ་ཡོད་པ་དེ། དེ་དག་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་རང་བཞིན་གྱིས་འབད་པ་དང་རྩོལ་བ་མི་དགོས་པར་ལྷུན་གྲུབ་ཏུ་ཡོང་བ་གི་དགོས་པ་ཆེན་པོ་ཡོད་པ་ཡིན་གསུངས། ཟུང་འཇུག་ཏུ་གྱུར་པ་གི། ད་ལྕེ་བཙུན་གཉིས་པ་དེ་ཡན་ཆོད་དེ་སྔོན་འགྲོ་རེད། ད་དངོས་གཞི་ཡིན་པ་དེ་ལ་ཐུན་མོང་དུ་ལྷ་བསྒོམ་པ་དང་འདི་གཉིས་ཀྱི་ཐུན་མོང་མ་ཡིན་པའི་དམིགས་པའི་ཟབ་ཁྱད་ལ་བསྒོམ་པ་དང་གཉིས་ཡོད། དང་པོ་ལྷ་བསྒོམ་པར་བྱེད་པ་དེ་ལ། བླ་མ་དང་གོང་མ་རྣམས་ཀྱིས་བཞེད་པ་ལ་བྱ་བ་ཅན་གྱི་བསྐྱེད་རིམ་དང་བྱེད་པ་ཅན་གྱི་བསྐྱེད་རིམ། བྱ་བ་ཅན་ཟེར་མཁན་དེ་རང་ཉིད་ལྷ་ཡི་རྣམ་པ་ལ་བྱེད་པ་དང་། བྱེད་པ་ཟེར་མཁན་འདི་སེམས་ཅན་གྱི་རིམ་པ་ལ་བྱེད་རེད། ཁྲིད་གཞུང་ཆེན་པོ་རྣམས་ལས་རྒྱ་ཆེན་པོ་མང་པོ་གསུངས་ཡོད། དོན་ལ་ཡན་ལག་བཞི་རྫོགས་འདི་རྣམས་མ་འདུས་པ་མེད་པ་ཡིན་པས། དོན་ལ་དང་པོ་ལྷ་བསྒོམ་པ་དང་། འདི་ཉིད་ཀྱི་གསང་གནས་ཁྱད་པར་ཅན་གྱི་སྐྱེ་བའི་རིམ་གཉིས་ལ་སེམས་བཟུང་བ་དེ། དེ་ནི་བསྐྱེད་རིམ་དང་རྫོགས་རིམ་ལྟ་བུ་ཟེར་ན་འགྲིག་རེད། དེའི་ངང་ལ་གནས་པ་དེ་ཡིན། དེ་བས་དང་པོ་ནི། རང་ཉིད་ལྷར་བསྒོམ་པའི་ཐད་སོར་ཐད་དེར། ད་སྟོང་པ་ཉིད་ལ་སྦྱངས་ཏེ་རང་ཉིད་ལྷར་བསྒོམ་ས་གི་ས་གཞི་དེ་ན་ལ། ཡི་གེ་པདྨ་དཀར་པོ་ཞིག་བསམ། ཐོར་ཅིག་ག་ནས་གང་བྱུང་བ། ཡི་གེ་པདྨ་དཀར་པོ་ཞིག་བསམ། བ་དེ་ཕར་འགྱུར་སོང་བ་ལས་པདྨ་དཀར་པོ་འདབ་མ་བརྒྱད་པ། ཟེའུ་འབྲུ་ལྗང་གུ། དཀྱིལ་དེ་ལྗང་གུ་རེད་འདུག་དེའི་དཀྱིལ་དེ་ན་དེ་ནི་གེ་སར་ཟེར་མཁན་དེ་དམར་སེར་གྱི་ཁ་ཡོད་པ་དེ་མེད་དོན་བསམ། དེའི་ལྟེ་བ་ལ་ཡི་གེ་ཨ་ཡིག་དཀར་པོ་ཞིག་བསམ། དེ་ཡོངས་སུ་གྱུར་པ་ལས་ཟླ་བའི་དཀྱིལ་འཁོར། འདི་ཤེལ་དཀར་གྱི་མེ་ལོང་ཁ་སྦུབ་པ་ལྟ་བུ། མེ་ལོང་ཁ་སྦུབ་པ་ལྟ་བུ་ཞིག་ཟླ་བའི་དཀྱིལ་འཁོར་དེ་བསྒོམ། དེ་བའི་སྟེང་དུ་རང་གི་རྣམ་ཤེས་ཀྱི་ངོ་བོ་ཡིན་པ་ལ། ཕར་ལྟ་ས་ལ་ཡི་གེ་ཏཱཾ་ཡིག་དཀར་པོ་འོད་ཀྱི་རང་བཞིན་གྱི་འཁོར་ལོ་བསྒོམ། དེ་ལས་འོད་ཟེར་འཕྲོས་པས། ད་འདི་བདག་བསྐྱེད་མ་ཤ་ར་མ་འདོན་བྱས་ན་འགྲིག་གསུངས། འོད་ཟེར་དཀར་པོ་འཕྲོས་པས་འཕགས་པ་མཆོད། སེམས་ཅན་ཐམས་ཅད་སྡིག་སྒྲིབ་ཐམས་ཅད་སྦྱངས། ཚུར་འདུས་ཡོངས་སུ་གྱུར་པ་ལས། རང་ཉིད་རྗེ་བཙུན་མ་ཡིད་བཞིན་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་། ནོར་བུ་ཆུ་ཤེལ་དྲི་མ་མེད་པ་ལྟར་འོད་འཕྲོ། ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། ལང་ཚོ་16་ལོན་པའི་ན་ཚོད། ཕྱག་གཡས་མཆོག་སྦྱིན་གཡོན་པདྨ་དཀར་པོའི་ལྡུམ་བུ། ད་མ་བདག་བསྐྱེད་ཟླ་བའི་དཀྱིལ་དུ་འོད་སྐོར་ཅིང་དེ་ན་བར་དུ་མ་ཤ་རུམ་ཚུལ་དུ་ཁོ་རང་འདོན་ཁ་འདྲ་མ་བྱས་ཀྱི་ཉམས་སུ་ལེན་ལེན་འདི་ཡོད་གསུངས་པ། དེའི་དང་པོ་དེ་ཡན་ལག་བཞི་གི་ནང་ནས་བསྙེན་པའི་ཡན་ལག་ཟེར་ཡིན་ཏེ། རང་ཉིད་ལྷ་ལ་བསྒོམ་པ་བསྙེན་པའི་ཡན་ལག་ཟེར་ཡིན་ཏེ་རེད། དོན་དེ་བ་སེམས་ཅན་དེ་བ་ནས་འབྱུང་བ་དེའི་དེ་ནི་འདི་ཟེར་རེད། དེ་བས་སྤྱི་བོ་ལ། དཔྲལ་བ་ལ་སྤྱི་བོ་ཟེར་ད་སྤྱི་གཙུག་འདི་ན་བསྒོམ་ན་འགྲིག་གི་རེད། འདི་ན་དཔྲལ་བ་འདི་ན་བསྒོམ་ན་འགྲིག་གི་རེད། དཔྲལ་བ་ལ་ཨོཾ་དཀར་པོ། མགྲིན་པ་ལ་ཨཱཿ་དམར་པོ། ཐུགས་ཀ་ལ་ཧཱུྃ་སྔོན་པོ། མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རང་བཞིན་དུ་གསལ་བཏབ། སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་ངོ་བོ། རྡོ་རྗེའི་ངོ་བོ་ཟེར་མཁན་དེ་འགྱུར་བ་མེད་པའི་ངོ་བོ་ཡིན་གསུངས། དེ་ཉེ་བར་བསྒྲུབ་པའི་ཡན་ལག་ཟེར་ཏེ་ཡན་ལག་གཉིས་པ་དེ་ཡིན་གསུངས། དེའི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར། ད་ཅི་མགོ་བོ་དང་གཅིག་པ་རེད། ལྷ་དབང་དུ་སྡུད་པའི་འོད་ཟེར་དམར་པོ་འཕྲོ་བཞག་ན་འགྲིག་རེད། སྤྱིར་བཏང་ཡིན་ན་སྐུ་མདོག་དང་མཐུན་པའི་འོད་ཟེར་དཀར་པོ་འཕྲོ་ན་འགྲིག་ཡོད་རེད། འོད་ཟེར་དཀར་པོ་འཕྲོས་པས། རྗེ་བཙུན་མ་སྒྲོལ་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོགས་ཀྱིས་བསྐོར་ཨོཾ་བཛྲ་ས་མ་ཛཿ་སྤྱན་དྲངས། ཛཿ་ཧཱུྃ་བཾ་ཧོ་ཞེས་པས་རང་ལ་ཐིམ། ད་འདི་རྒྱུད་སྡེ་འོག་མ་ཡིན་དུས་འདིར་ཛཿ་ཟེར་དུས་དེ་ན་ལ། རང་གི་ཉེ་བ་ལ། རང་གི་ཉེ་བ་ལ་སྤྱན་དྲངས། ཧཱུྃ་ཟེར་བ་དེ་རང་གི་སྨིན་མཚམས་དེ་ལ་སྤྱན་དྲངས། བཾ་ཞེས་པས་དམ་ཚིག་པ་དེ་རང་ལ་ཐིམ། ཧོ་ཞེས་པས་རྒྱུད་བྱིན་གྱིས་བརླབས་སོ་སྙམ་དུ་བྱ་དགོས་གསུངས། དེ་མ་གཏོགས་རྦད་དེ་གཉིས་མེད་དུ་སྒོམ་རྒྱུ་ཡོད་མ་རེད། དེ་སྒྲུབ་པའི་ཡན་ལག་ཟེར་མཁན་དེ་ཡིན་གསུངས། སླར་ཡང་ད་ཅི་ནང་བཞིན་དེ་ནས་འོད་ཟེར་འཕྲོས་པས་དབང་གི་ལྷ་རྒྱལ་བ་རིགས་ལྔ། འོད་དཔག་མེད་ཀྱི་གཙོ་བོ་ལ་བཞུགས་པ་གི་རྒྱལ་བ་རིགས་ལྔ། ད་འདི་ལ་ད་ལྟ་རྒྱལ་བ་དབང་གི་ལྷ་འཁོར་དུ་བཅས་པ་ཟེར་མཁན་དེ་མ་གཏོགས་ཡོད་མ་རེད། མ་གཏོགས་གཞན་དུ་ཀྱེ་རྡོར་ན་ནང་བཞིན་གྱི། སྟེང་འདི་ན་རྒྱལ་བ་རིགས་ལྔ། མཚམས་བཞི་ལ་ལྷ་མོ་བཞི། དེའི་འོག་གི་བང་རིམ་དེ་ན་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་དང་མཆོད་པའི་ལྷ་མོ་དྲུག། དེའི་འོག་ཏུ་ཁྲོ་བོ་བཅུ་དང་བཅས་པ། གདན་གསུམ་ཚང་བ་ལྷ་ཚོགས་དེ་ཆ་ཚང་སྤྱན་དྲངས་དགོས་ཡོད་རེད། མདུན་གྱི་ནམ་མཁའ་ལ་བཞུགས་ཡོད་བསམ་དེ། དེ་ལ་གསོལ་བ་བཏབ། དེ་བཞིན་གཤེགས་པ་ཐམས་ཅད་བདག་ལ་མངོན་པར་དབང་བསྐུར་བར་སྩལ་དུ་གསོལ་ཞེས་གསོལ་བ་བཏབ་པའི་རྐྱེན་གྱིས། དེ་རྒྱལ་བ་རིགས་ལྔ་གི་ཐུགས་ལ་འོད་དཔག་མེད་གཙོ་བོར་གྱུར་པ་རྒྱལ་བ་རིགས་ལྔའི་ཕྱག་ལ་བུམ་པ་དཀར་པོ་ཡེ་ཤེས་ཀྱི་བདུད་རྩིས་གང་བ་ཐོབ་སྟེ་རང་གི་སྤྱི་བོ་ནས་དབང་བསྐུར། མཆོད་པའི་ལྷ་མོ་རྣམས་ཀྱིས། དེ་ནས་ལྷ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན། བྱང་ཆུབ་སེམས་དཔའ་རྣམས་ཀྱིས་བཀྲ་ཤིས་བརྗོད། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད་པ་ལ་སོགས་པ་དེའི་ཆ་འདི་ཚང་མ་བྱས་ཏེ། རང་གི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ཁྱད་པར་དུ་ཚེ་ཡི་བར་ཆད་ཐམས་ཅད་དེ་སྦྱངས། ཆུ་བོའི་ལྷག་མ་ཡར་ལུད་པ་ལས་སྤྱི་བོར་འོད་དཔག་མེད་སྤྲུལ་སྐུའི་རྣམ་པ་ཅན་གྱིས་དབུར་བརྒྱན། དང་པོ་དེ་ལ་ཐུན་མོང་བའི་རིགས་བདག་སྤྲུལ་སྐུའི་རྣམ་པ་ཅན་གྱིས་སྒོམ་དགོས་ཡོད་རེད། དེ་འོག་ནས་ཐུན་མོང་མ་ཡིན་པ་ཅིག་ཏུ་ནི་ཚེ་དཔག་མེད་ལ་ཕར་འགྱུར་འགྲོ་བ་རེད། དེ་མ་གཏོགས་ད་ལྟ་དང་པོ་དེ་ལ་འོད་དཔག་མེད་སྤྲུལ་སྐུའི་རྣམ་པ་ཅན་གྱིས་དབུར་བརྒྱན་པ་སྒོམ་དགོས། དེ་ཡང་ཆེ་ཆུང་རང་གི་མཐོ་གང་ཙམ་རང་གི་ངོ་བོ་དེ་ཉིད་རྩ་བའི་བླ་མ་ཡིན་པ་ལ། རྣམ་པ་དེ་ཉིད་འོད་དཔག་མེད་སྤྲུལ་སྐུའི་རྣམ་པ་ཅན་གྱིས་དབུར་བརྒྱན་པ་དེ་སྒྲུབ་པ་ཆེན་པོ་ཡིན་ན་ཡན་ལག་བཞི་རྫོགས་སུ་གྲུབ་པ་ཡིན། དེ་ནས་རང་གི་སྙིང་གའི་ས་བོན་ལས་མཆོད་པའི་ལྷ་མོ་ད་ཅི་སྔོན་མ་ནང་བཞིན་བྱས་ནས་བསམ་གྱིས་མི་ཁྱབ་པ་སྤྲུལ་ཏེ། དེ་རྣམས་ཀྱང་རང་ལ་མཆོད་པ་ཕུལ་བ་ཡིན་བསམ་ཚུལ་བྱས་ནས་ཨོཾ་ཨཱརྱ་ཏཱ་རེ་སརྦ་ཤམ་ཐབས་ལ་སོགས་པའི་མཆོད་པ་ཕུལ། ལྷ་མོ་དེ་རྣམས་ཀྱིས་མཆོད་པའི་ཡོ་བྱད་གང་ཡང་མེད་པ་གི་ཕྱག་ཐལ་མོ་སྦྱར་བ་ལ་སོགས་པ་དེ་འདྲའི་སྒོ་ནས་འཁོར་བ་ལས་སྒྲོལ་ཏཱ་ར་མ་སོགས་ཀྱིས་རང་ལ་བསྟོད་པ་ཕུལ་བ་ཡིན་བསམ་ན་འགྲིག་གི་རེད། ཡང་ན་མཆོད་པའི་ལྷ་མོ་དེ་དག་ཐམས་ཅད་རང་ལ་ཡར་ཐིམ། སླར་ཡང་ལྷ་མོ་དེ་འདྲ་བ་མང་པོ་ཅིག་སྤྲུལ་ཏེ་དེ་རྣམས་ཀྱིས་གླུ་དབྱངས་སྙན་པོའི་སྒོ་ནས་དེ་ནས་རང་ལ་བསྟོད་པ་ཕུལ་ཡོད་བསམ་ན་འགྲིག་གི་རེད། གང་ལྟར་འཁོར་བ་ལས་སྒྲོལ་ཏཱ་ར་མ་ལ་སོགས་པ་གིས་དེ་ནས་ལྷ་མོ་དེ་རྣམས་ཀྱིས་རང་ལ་དེ་བསྟོད་པ་ཕུལ། དེ་ཕུལ་ཚར་དུས་ལྷ་མོ་དེ་ཚོ་རང་གི་ཐུགས་ཀ་ལ་ཐིམ་སོང་བསམ་ཚུལ་ཅིག་དྲན་པ་དེ་ད་བསྐྱེད་རིམ་གྱི་བྱ་བ་རེད། ད་གཉིས་པ་བྱ་བ་ཅན་གྱི་བསྐྱེད་རིམ་རེད། ད་སེམས་འཛིན་གྱི་རིམ་པ་དེ་ལ་ང་རྒྱལ་ལ་བསླབ་པ་དང་རྣམ་པ་ལ་སེམས་འཛིན་པ་གཉིས་ཡོད། དང་པོ་ང་རྒྱལ་ལ་བསླབ་པ་ཟེར་མཁན་དེ། དང་པོ་ང་རྒྱལ་ལ་བསླབ་པ་ནི་རང་ལ་ཐ་མལ་པའི་རྣམ་པ་འདི་ལྟ་བུ་སྐྱོན་ནི་མ་ཡིན། སྐྱོན་ཐམས་ཅད་དང་བྲལ། ཡོན་ཏན་ཐམས་ཅད་དང་ལྡན་པ། འབྲས་དུས་ཀྱི་13་རྡོ་རྗེ་འཛིན་པ་ས་ལ་བཞུགས་པའི་རྗེ་བཙུན་སྒྲོལ་མ་འདི་དངོས་ཡིན་སྙམ་དུ་བསྒོམ་པ་དེ་ཡང་། རྣམ་པ་ཇི་ལྟ་བུ་ཡོད་ཅེ་ན། འགྲོ་བ་བུད་མེད་ཀྱི་སྒོ་ནས་སེམས་ཅན་ཐམས་ཅད་འདུལ་བར་བྱེད་པའི་ཚུལ་དུ། ཤེས་རབ་ལྷ་མོའི་གཟུགས་སུ་སྐུར་བཞེངས་ཏེ། རྗེ་བཙུན་མ་སྒྲོལ་མ་དཀར་མོ་ཡིད་བཞིན་གྱི་འཁོར་ལོ་དེ་དངོས་ཡིན་སྙམ་དུ། ང་རྒྱལ་མ་བྲལ་བ་དེར་ང་རྒྱལ་བརྟན་པོའི་ངང་ནས་དེའི་ངང་ལ་བསྒོམ། བར་དུ་དེ་ཙམ་ལ་སེམས་ཤུགས་མི་རྒྱག་པར་ཕར་སེམས་ལྷོད་དེ་བཞག། ཐ་མ་དེ་ནི་སྒྲིམ་ལྷོད་རིམ་པ་བྱས་ཏེ། རྣམ་པ་དེའི་ངང་ལ་ལྷོད་དེ་རྒྱས་བཏབ་སྟེ་བཞག་དགོས། དེ་ནི་སེམས་ཞེ་དྲག་བསྒོམ་ཚར་ན་དེ་ཡང་དེ་ཏིང་ངེ་འཛིན་འཁྲུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒྲིམ་ལྷོད་རིམ་པའི་ངང་ལ་བཞག་དགོས། གཉིས་པ་དེ་ཉིད་བླ་མེད་ཀྱི་ཁྲིད་གཞུང་ཆེན་པོ་རྣམས་ནས་དེ་ང་རྒྱལ་ལ་སེམས་འཛིན་པ། རྣམ་པ་ལ་སེམས་འཛིན་པ། གཉིས་པ་དེ་ལ། རྣམ་པ་སྤྱི་ལ་སེམས་འཛིན་པ་དང་བྱེ་བྲག་ལ་སེམས་འཛིན་པ་ལ་སོགས་པ་མང་པོ་ཅིག་ཁྲིད་གཞུང་ནང་ནས་གསུངས་ཡོད་རེད། འདིར་སྤྱི་གི་སེམས་འཛིན་ཙམ་གྱིས་རྒྱས་ཙམ་ལས་དེ་འདྲ་ཡི་སྤྲོས་པ་མང་པོ་དེ་མི་མཛད་པ་ཡིན་གསུངས། དེ་ཡང་ཐོག་མར་ང་རྒྱལ་ལ་སེམས་འཛིན་པ་དེ་བའི་ངང་ལ། ལྷོད་ཀྱིས་གློད། བདེ་བའི་ངང་ལ་ཇི་ཙམ་ཡིན་གྱི་བར་དུ་བཞག་སླར་ཡང་རང་ཉིད་སྒྲོལ་མ་དངོས་ཡིན་ན་ཇི་ལྟ་བུ་ཡོད་ཟེར་ན་འདི་འདྲ་ཅིག་ཡོད། སྐུ་མདོག་དེ་སྟོན་ཀའི་ཟླ་བ་དཀར་པོ། སྟོན་ཀ་དེ་ལ་གནམ་གཤིས་དེ་ནི་ཚ་གྲང་སྙོམས་པ་ཡོད་པ་དང་ཟླ་བ་དེ་གཞན་ལས་དཀར་ར་ཡོད་རེད། དེ་ལྟ་བུ་ཤིན་ཏུ་དཀར་ཞིང་། ནོར་བུ་ཆུ་ཤེལ་ཞུན་མ་བཞིན་དུ་དྲི་མ་མེད་པ་དེ་དྭངས་ཀྲོང་ལེ་འོད་ཟེར་འཕྲོ་བ། ཞལ་གཅིག་ཕྱག་གཉིས་སྤྱན་གསུམ་དུ་ལྡན་པ། ཞལ་རས་གཅིག་ཡོད་པ་ཕྱག་གཉིས་ཡོད་པ། ཆོས་ཐམས་ཅད་དེ་བཞིན་ཉིད་དུ་རོ་གཅིག་པས་ན། ཞལ་གཅིག་པ། བདེན་པ་གཉིས་ཐུགས་སུ་ཆུད་པས་ན། དེ་ནས་ཕྱག་གཉིས་དང་ལྡན་པ། དེ་ཁོ་ན་ཉིད་གསུམ་དུ་ལྡན་པ་ན་སྤྱན་གསུམ་དུ་ལྡན་པ། ལོ་16་ལོན་པའི་ན་ཚོད་ཟེར་མཁན་དེ་དགའ་བ་16་གི་རང་བཞིན་རྒྱས་པ་ན་ལོ་16་ལོན་པའི་ན་ཚོད་ཅན། ཤིན་ཏུ་སྐུ་གཞོན་ནུའི་རྣམ་པ་ལྟ་བུ། མཛེས་སྡུག་གི་ཕུལ་དུ་བྱུང་བ། ལྷ་ཡི་དྲང་སྲོང་རྣམས་ཀྱི་སེམས་པ་ཡང་འཕྲོག་པར་ནུས་པ་དེ་འདྲ་སྐུ་མཛེས་ཤིང་ཡིད་དུ་འོང་བ། དེ་ནས་ཕྱག་གཉིས་དེ་མཉེན་ཞིང་འཇམ་ལ་ཤིན་ཏུ་ལྕུག་པ་མཉེན་ལྕུག་ལྕང་རློན་ལྟ་བུ་གི་རྣམ་པ་དེ། ཕྱག་གཉིས་ཀྱི་ཕྱག་གཡས་པ་དེ་ནི་པུས་མོ་གཡས་པ་དེ་ནི་མཆོག་སྦྱིན་ཟེར་འདི་འདྲ་ཟེར་དངོས་གྲུབ་སྟེར་བ་གི་ཕྱག་རྒྱ་འདི་ནི། དེ་ནི་སེམས་ཅན་ལ་འདི་དངོས་གྲུབ་སྟེར་བ་མཚོན་པ་གི་ཕྱག་བཞུགས་པ་དང་། གཡོན་པའི་ཨུཏྤ་ལ་དཀར་པོའི་ཡུ་བ་མཐེབ་སྲིན་གྱི་ཐུགས་ཀ་ནས་མཐེ་བོང་དང་སྲིན་ལག་གཉིས་ཀྱིས་འདི་འདྲ་ཟེར་ཐུགས་ཀའི་སྟེང་དུ་འཛིན་ནས་བཞུགས་ནས། འདི་ནས་ཡར་པདྨའི་ཡུ་བ་ཅན་འདབ་མ་དེ་གཉིས་སྙིང་གི་ཐད་ཀ་ལ་ཁ་ཕྱེ་བ་གི། དེ་ལས་གསུམ་ཡར་འདི་འདྲ་བྱས་ནས་དབུས་ཀྱི་སྒང་དེ་ན་མེ་ཏོག་དེ་དག་ཁ་གྱེས་པ་དེ་འདས་པའི་སངས་རྒྱས་མཚོན་པ་གི་ཁ་གྱེས་པ་རྣམ་པ་ཆོས་ཆོས། གཡས་ཀྱི་དེ་འདས་པའི་སངས་རྒྱས་མཚོན་པ་གི་དེ་ནི་འདི་འབྲས་བུའི་རྣམ་པ་ལྟ་བུ་རྙིང་པ་བཟོ་རུ་བྱེད། གཡོན་གྱི་དེ་ཉིད་མ་འོངས་པའི་སངས་རྒྱས་མཚོན་པ་གི་དེ་ནི། འདི་ཁ་མ་བྱེ་བའི་ཚུལ་དུ་རྣམ་པ་ཡོད་པ་དེ། མེ་ཏོག་གསུམ་དུ། འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་ཐམས་ཅད་དེ་སྐྱེད་དང་རོལ་པའི་ཡུམ་ཡིན་གསུངས་པའི་མཚོན་པ་ལ། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྐྱེད་པའི་ཡུམ་ཆ་ཡིན་པའི་མཚོན་པ་ལ་དེ་ནི། མེ་ཏོག་དཀར་པོ་དེ་འདྲ་འཛིན་པ་ཅིག་བྱེད། སྨིན་མཚམས་དུ་སྤྱན་དབུས་མ་དབུས་ནག་པ་མཐའ་སྐྱ་བ་སྤྱན་རྩ་ཡིད་ཙམ་དམར་བ་ཟེར། སྨིན་མཚམས་ཀྱི་ཐད་འདི་ན་ནི་སྤྱན་དབུས་མ་དེ་དབུས་ནག་པོ་དེའི་མཐའ་ན་དཀར་པོ། མཐའ་ནས་དམར་ཤུགས་ཙམ་ཡོད་མཁན་དེ་ནི་ཁྲོ་བོ་ནི་ཤིན་ཏུ་དམར་པོ་ཡོད་དགོས་རེད། འདི་ལ་བྱང་ཆུབ་ཀྱི་སེམས་མ་འདྲ་བའི་མཚོན་པ་ནི་དེ་ནི་དམར་ཤས་ཙམ་ཅིག་ཡོད་དགོས་གསུངས་པ་ཞི་བའི་ཏིང་ངེ་འཛིན། དཀྱུས་རིང་ཞིང་ཟེར་ན་སྤྱན་དེ་གཞུ་ལྟ་བུ་རིང་པོ་ཡོད་པ་དེ། དཀྱུས་རིང་ཞིང་གཟིགས་པ། སྤྱན་གཡོན་པ་དེ་ཉིད་གྱེན་དུ་བསྣམས་པ་དེ་གཡོན་པ་དེ་ཉིད་འདི་འདྲར་བཞག་ཅིང་སྤྱན་གྱི་མཇུག་གུ་དེ་ཡར་བསྟན་སྤྱན་མགོ་དེ་མར་བསྟན་འདུག་གཡོན་པ་དེ་ཉིད་གྱེན་དུ་བསྣམས་པ་བྱས་པ་གཡས་ཀྱི་ཕྱོགས། འདི་རྫི་མ་དང་ཚང་མ་གཡས་ཀྱི་ཕྱོགས་ལ་ཡོད་པའི་དེ་འདྲ་བརྗོད་དགོས། ཁ་ཤས་ཀྱིས་ལྷ་མོ་ལ་གཡོན་པ་རེད་ཕོ་ལ་གཡས་པ་རེད་ཟེར་མཁན་དེ་འདྲ་བཤད་ཀྱི་འདུག་དོ། ཟེར་སྒྲོས་ཙམ་ཞིག་རེད། སྤྱན་དཔེ་ཆ་ཁྲིད་རིགས་ག་གི་ནང་ལ་ཡིན་ན་སྤྱན་དབུས་མ་གཡོན་པ་དེ་གྱེན་དུ་བསྣམས་པ་ཟེར་མཁན་དང་སྤྱན་གཡས་གཡོན་གྱི་ཁྱད་པར་གསུང་བ་གཅིག་ཡང་ཡོད་མ་རེད། སྤྱན་དབུས་མ་གཡོན་པ་རང་ལ་སེམས་འཛིན་བྱས་ན་འགྲིག་གི་རེད། གྱེན་དུ་བསྣམས་པ་ལྟ་བུ་བ་མཆོག་གི་རྫི་མ་ལྟ་བུ་མཛེས་ཤིང་། རྫི་མ་དང་སྨིན་མ་ཟེར། རྫི་མ་ཟེར་མཁན་དེ་མིག་གི་ནང་ལ་ཡོད་པའི་སྤུ་དེ་ལ་རྫི་མ་ཟེར་རེད། འདི་ཤིན་ཏུ་རིང་པོ་ཡོད་མཁན། སྨིན་མ་ཟེར་ན་འདིའི་སྟེང་གི་རེད། འདི་དེ་འདྲ་རིང་པོ་ཡོད་མ་རེད། རྫི་མ་དང་སྨིན་མ་མང་ཆེ་བའི་རྫི་མ་དང་སྨིན་མ་གཉིས་འདི་འདྲེས་ཏེ་ཡོད་རེད། རྫི་མ་ཟེར་ན་མིག་གི་ནང་ལ་ཡོད་པ། སྨིན་མ་ཟེར་ན་འདིའི་ཕྱི་ལ་ཡོད་པ་དེ་ལ་ཟེར་རེད། དེ་བཞིན་དུ་གཡས་གཉིས་དཀྱིལ་གཉིས་དང་དེ་འདྲ་འདྲ་བ། དབུས་ནག་པ་མཐའ་སྐྱ་བ་སྤྱན་རྩ་ཡིད་ཙམ་དམར་བ། དེ་ནས་གཞུ་ལྟ་བུ་སྤྱན་རིང་པོ་ཟིམ་བུ་ལ་གཟིགས་ནས་བཞུགས་པ། ཞི་ཞིང་འཛུམ་པའི་ཞི་ཞིང་དུལ་བའི་རྣམ་པ་ལྟ་བུ་ཡོད་པ་དང་། ཤངས་དེ་ཉིད་གངས་རི་གི་ཟུར་ལྟ་བུ་ནི་དཀར་ལ་ཅུང་ཟད་ཟུར་བའི་རྣམ་པ་ལྟ་བུ་ཡོད་པ། ཤ་གི་ནང་ནས་ཨུཏྤ་ལ་བའི་དྲི་བསུང་འཐུལ་བ། དེ་འདྲ་གི་སྙན་གཉིས། སྙན་གོང་ཟླུམ་པ། སྙན་ཤ་དེ་ཏོག་ཙམ་རིང་པོ་ཡོད་པ་ལྟ་བུ། མཆུ་བའི་སྒྲོས་འདི་ནི་ལེགས་པོ་ལ་དེ་ནི། བུམ་པ་ཟེར་ན་མེ་ཏོག་དམར་པོ་རེད། ད་བྱི་རུ་མདོག་ལྟ་བུ་དམར་པོ་ཡོད་པ། ལྗགས་སྲབ་ཅིང་མཉེན་པ། ལྗགས་བརྐྱངས་ན་ཞག་གིས་བརྐྱང་བ་ཤེས་ཐུབ་པ། སངས་རྒྱས་ཀྱི་ལྗགས་ཟེར་མཁན་འདི་རེད། ཤིན་ཏུ་སྲབ་སྲབ་ལྟ་བུ་དེ་ནི་དེ་འདྲ་ཡོད་མཁན་ལྗགས་ཟེར་གྱི་མཉེན་པ། ཚེམས་དེ་ཉིད་40་ཐམ་པ། སྤྱིར་བཏང་གི་ང་རང་ཚོ་ལ་སོ་32་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་མཚན་བཟང་ལ་ཚེམས་དེ་ཉིད་40་ཐམ་པ་ཡོད་རེད། དེ་ལ་དཀར་ཞིང་ཐགས་བཟང་བ་གྲ་འགྲིག་པ་གཅིག་ཟླ་གཅིག་བར་ཡོད་མཁན། ཟུར་བརྒྱད་དུ་ནི་མཆེ་བ་ཅུང་ཟད་ཚེམས་གཞན་དག་ལས་འབུར་ཙམ་ཡོད་མཁན། དེ་ཁྲོ་བོ་ནང་བཞིན་གྱི་རིང་པོ་ཡོད་མ་རེད། མཆེ་བ་ཚེམས་གཞན་དག་ལས་ཡང་འབུར་ཙམ་ཡོད་མཁན་དེ་མཆེ་བ་བཞི་དང་བཅས་པ། མགུལ་པ་བུམ་པ་ལྟ་བུ་འདི་འདྲའི་སྲིད་པ་ཟླུམ་པོར་ཡོད་མཁན། དེ་ལ་ཤ་ཡི་ཉི་མ་དུང་གི་ཁ་ལྟ་བུ་རི་མོ་འདི་འདྲའི་སྲིད་གསུམ་རིང་ཐུང་གསུམ་ཡོད་པ་ལྟ་བུ། དབུ་སྐྲ་དེ་མཐོན་མཐིང་ཟེར་མཁན། དེ་ནས་ནག་པོ་ལ་སྔོན་པོའི་མདངས་ཡོད་པ་ཟེར་ན། སྔོན་པོ་ལ་ནག་པོའི་མདངས་ཡོད་པ་ཟེར་ན། སྔོ་ནག་འདྲ་ཅིག་མདངས་ཡོད་པ། དེ་རལ་པའི་ཟུར་ཕུད། སྤྱི་བོ་ལ་ཡང་རྡོག་རྡོག་བཟོས། དེའི་ལྷག་མ་དེ་སྙན་གཡས་གཡོན་དེ་ནས་འདི་འདྲ་སེ་མར་བཏང་བཞག་ལན་བུ་རིང་དུ་འཕྱང་བ། ནུ་མ་གཉིས་མཁྲང་ཞིང་ མཛེས་པ། སྐུ་སྟོད་དེ་ཚོད་བགམ་སྐུ་ཤ་རྒྱགས་ལྷོད་རན་པོ་ཡོད་པ། སྐེད་པ་དེ་ཤིན་ཏུ་ཕྲ་བོ་ཡོད་མཁན། སྐུ་སྨད་དེ་ཤེས་རབ་ཀྱི་རང་བཞིན་ཡིན་པས་ཤིན་ཏུ་རྒྱས་པའི་རྣམ་པ་ལྟ་བུ་ཡོད་པ་དང་། གསང་བ་པདྨ་རུས་སྦལ་གྱི་སྟེང་དུ་མཐོ་ཞིང་མཛེས་པ། རུས་སྦལ་གྱི་རྒྱབ་ལྟ་བུ་ཡོད་པ་དང་། ཕྱག་ཞབས་ཀྱི་མཐིལ་རྣམས་ལ་ཡང་སྤྱན་རེ་རེ་ཡོད་པ། ཕྱག་གཉིས་ཀྱི་མཐིལ་ན་སྤྱན་རེ་རེ་དང་། ཞབས་ཀྱི་མཐིལ་ལ་སྤྱན་རེ་རེ་ཡོད་པ། སྤྱན་ཡོད་ད་དེ་མ་གཅིག་པ་རེད། ད་གིན་དེ་ནང་བཞིན་དབུས་ནག་པོ་མཐའ་རྒྱས་པ་སྤྱི་གཙུག་ཡིད་ཙམ་དམར་བ་སྤྱན་ཟིམ་བུ་ལ་བཞུགས་པ་སྤྱན་རེ་རེ་ཡོད་པ་དེ། དེ་ནས་ཡེ་ཤེས་ཀྱི་སྤྱན་བདུན་དང་ཡོངས་སུ་འཛིན་པ། དེ་བཞིན་གཤེགས་པ་བདུན་གྱི་རྣམ་པ་མཚོན་པ་ཡིན་གསུངས་པ། སོར་མོ་རྣམས་དྲ་བ་བྲེས་པ་ཟེར། སོར་མོའི་བར་ཐམས་ཅད་དུ་དེ་ནས་འོད་ཀྱི་རང་བཞིན་གྱི་ངང་པ་ནང་བཞིན་བྱས་ནས་དྲ་བ་རྣམས་བྲེས་ནས་བཞུགས་པ། ཕར་ལྟ་དུས་འདི་འདྲ་ཅིག་བྲེས་ནས་བཞུགས་པ། དེ་ཡང་སོར་རྒྱུད་ན་དེ་ནས་སོར་གདུབ་ན་དེ་འདྲ་གོན་ནས་རྒྱུད་ལོག་འོད་ཀྱི་རང་བཞིན་མ་གཏོགས་དངོས་སུ་ཤ་ཡི་འབྲེལ་བ་ཡོད་མ་རེད། དེ་འདྲ་ཡི་འོད་ཀྱི་དྲ་བས་ཡོངས་སུ་འབྲེལ་བ། དེ་ལ་དབུ་རྒྱན་དེ་ལ་པྲོག་ཞུ་གསུམ། དཀྱིལ་དེ་ན་ལྕགས་རིང་ཡང་བྱས། གཡས་གཡོན་གཉིས་ལྕགས་ཐུང་བ་བྱས་ནས་དེ་འདྲ་གསུམ་རེ་གསུམ་རེ་རྣམ་པ་ལྟ་བུ་ཡོད་པ། དེ་ནས་གསེར་ལས་བཟོས་ཏེ་དེ་ལ་རིན་པོ་ཆེ་གི་ཕྲ་སྦྱར། བཻ་ཌཱུརྱ་གི་ཁྱུང་མིག་སོགས་འདི་མཚམས་ནི་བཻ་ཌཱུརྱ་ལ་སོགས་པ་དེ་འདྲ་ཡི་དེ་ནི་ཕར་དབུ་ལ་མཛད་ནས་བཞུགས་པ་གི་དེ་ནི་དབུ་རྒྱན་དང་། སྙན་གཉིས་ཀྱི་ལྟག་ལ་དེ་ནི་ཨུཏྤ་ལ་སྔོན་པོ་གི་སྙན། དེ་ནས་མེ་ཏོག་རེ་རེ་ཡོད་པ། དར་དཔྱངས་ཅུང་ཟད་རེ་ཡོད་པ་དེ་འདྲ་བྱས། སྙན་ལ་རིན་པོ་ཆེའི་ཨ་ལོང་སྒོར་སྒོར་ལ་རྩེ་མོ་རུ་ཕྲ་གསུམ་དུ་བྱས་པ། ཕྲ་ནི་ཏོག་ཏུ་བྱས་པ་དེ་འདྲ་བྱས། མགུལ་པ་ལ་གཡས་གཡོན་གཉིས་སུ་དབུས་སུ་འདི་རིན་པོ་ཆེ་བའི་གཞུང་ཟེར་མཁན་དེ། རིན་པོ་ཆེ་བའི་ནང་ན་ཅིག་ལ་དེ་ནི་རིང་པོ་ཅིག་ལ་མེ་ཏོག་ལ་སོགས་པ་དེ་འདྲ་ཡི་གཟུགས་བརྙན་བྱས་ཏེ་འདི་ལ་འདི་ཕྲ་སྦྱར་དེ་འདྲ་ཡི་གསུམ་བྱས། དེའི་བར་ལ་དེ་ལ་དེ་ནི་ཕྲེང་བ་སོ་རེ་བྱས་ནས་དྲ་བ་གི་དེ་འདྲ་འབྲེལ་བྱ་བ་གི་དེ་ནི་མགུལ་པ་ལ་མགུལ་རྒྱན་འཁྱིལ་བ། ཕྱག་གདུབ་ནི་རིན་པོ་ཆེ་བའི་གཞུང་གསུམ་གྱི་བར་དྲ་བས་སྦྲེལ། ཡང་ཕྱག་ལ་འདིའི་དཔུང་པ་ལ་གཅིག་ཕྱག་འགག་ལ་གཅིག་ཞབས་གཅིག་དེ་རིན་པོ་ཆེའི་གཞུང་ཟེར་ནང་ན་དེ་འདྲ་གསུམ་ལ་བར་ལ་ནི་དེ་ནི་ཕྲེང་བ་སོ་རེ་དེ་འདྲ་སྦྲེལ་བྱ་བ་གི་དེ་ནི་དཔུང་པ་གཉིས་དང་ཆུང་བ་གཉིས་ཀྱི་མཁྲིག་མ་ལ་བརྒྱན་པ། ཞབས་ལ་ཡང་དེ་དང་འདྲ་བ་གི་དེ་ནི་དེ་ལ་ཡང་སྤྲུལ་སྤྲུལ་དེ་འདྲ་དྲ་བ་ཕྲ་ཞིང་སོ་རེ་ཡིན་མཁན་དེ་འདྲ་གི་དེ་ནི་ལོང་བུ་ལ་བརྒྱན་པ། འོག་པག་སམ་སྐེ་རྒྱན་ནི་རིན་པོ་ཆེ་བའི་གཞུང་ཟེར་དེ་ན་དེ་འདྲ་གཡས་གཡོན་གཉིས་ལ་གཉིས། སྟ་ཟུར་ཙམ་ལ་གཅིག་མདུན་དེ་ན་གཅིག་བྱས་ནས་དེ་ནི་དེ་གཞུང་ལྔ་ཡོད་པ་དེའི་བར་ན་རིན་པོ་ཆེ་བའི་དྲ་བས་སྦྲེལ་ཏེ་དེ་ནི་དེ་ལ་འདི་དྲ་བ་ཕྲ་ཆེ་ལ་དེ་འདྲ་ཡོད་པ་གི་སྐེ་རྒྱན། དོ་ཤལ་ཟེར་མཁན་དེ་རིན་པོ་ཆེ་བའི་ཕྲེང་བ་སོ་རེ་ཅིག་རིང་བ་ལྟེ་བའི་ཐད་ཙམ་དུ་སླེབས་པ་གི་དོ་ཤལ་རིང་པོ་གཅིག་སེན་མོ་དོ་ཟེར་མཁན་དེ་དེ་ལས་ཐུང་ཙམ་ནུ་མ་གཉིས་སྒང་དུ་སླེབས་པ་ཡང་ཕྲེང་བ་སོ་རེ་རྒྱན་གཅིག་ད་དེ་ལ་རྒྱན་དྲུག་བྱས་ན། ཕྱག་དང་ཞབས་ཀྱི་གདུ་བུ་ཡིན་ཏེ་གཅིག་ལ་གཅིག་དེ་ཕྲེང་བ་སོ་རེ་རྩེ་མོ་དང་དོ་ཤལ་ཡིན་ཏེ་གཅིག་ལ་གཅིག་བྱས་ན་རིན་པོ་ཆེ་བའི་རྒྱན་དྲུག་ཟེར་མཁན་དེ་རེད་འགྲོ། དབུ་རྒྱན། སྙན་རྒྱན། མགུལ་རྒྱན། ཕྱག་ཞབས་ཀྱི་གདུ་བུ། སྐེ་རྒྱན། སེན་མོ་དོ་དང་དོ་ཤལ་བྱས་འདི་འདྲ། ཕྱག་ཞབས་དེ་སོར་མོ་དེ་གཅིག་བྱས་ན་རིན་པོ་ཆེ་བའི་རྒྱན་བརྒྱད་ཟེར་མཁན་དེ་རེད་དེ། ཡོད་རྒྱུ་ཅིག་རྒྱན་དྲུག་མ་གཏོགས་ཕྱག་ཞབས་ཀྱི་ཕྱག་དང་ཞབས་ཀྱི་གདུ་བུ་གཉིས་དེ་གཅིག་ལ་བརྩིས། སེན་མོ་དོ་དང་དོ་ཤལ་ཟེར་ཕྲེང་བ་སོ་རེ་ཡོད་པ་དེ་གཉིས་གཅིག་ལ་བརྩིས་བྱས་ན་རྒྱན་དྲུག་རེད། སེན་མོ་དོ་དང་དོ་ཤལ་གཉིས་དེ་སོ་སོར་བྲིས། ཕྱག་གདུབ་དང་ཞབས་གདུབ་གཉིས་དེ་སོ་སོར་བྲིས་བྱས་ན་དེ་ནི་རིན་པོ་ཆེ་བའི་རྒྱན་བརྒྱད་ཟེར་མཁན་དེ་རེད་འགྲོ་གི་ཡོད་རེད། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཀྱི་དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོ་གི་ཤམ་ཐབས་ལ་སོགས་པ། དེ་ཡང་སྐུ་སྟོད་དེ་ལ་དངོས་གནས་ཡིན་ན་དར་དཀར་པོ་རིང་པོ་ཅིག་ཡོད་དགོས་རེད། དེ་གང་རེད་ཟེར་ན་དར་དམར་པོ་ཡོད་ན་འགྲིག་གི་ཡོད་རེད། དར་སྣ་ཚོགས་ཀྱི་སྟོད། འདི་རིགས་བདག་གང་ཡིན་པ་དེའི་སྐུ་མདོག་དེ་ཡོད་དུས་རང་ཉིད་ལྷ་དེ་གི་རིགས་ཡིན་གསུངས་ཡང་དེ་འདི་འདྲ་བྱས་ནས་དེ་ཕྱག་གི་བར་ནས་འདི་འདྲའི་ཚུལ་ནི་སྟབས་སུ་ཙམ་དུ་འདི་རླུང་གིས་བསྐྱོད་པ་རྣམ་པ་ལྟ་བུ་རིང་པོ་དེ། རིགས་བདག་གང་ཡིན་པ་དེའི་སྐུ་མདོག་འདྲ་ཞིག་བྱས་ན་རང་ཉིད་ལྷ་དེ་གི་རིགས་ཡིན་གསུངས་ཡོད་འདུག་དཔེར་ན་མགོན་པོ་དེ་འདི་འདྲ་ཡིན་ན་མགོན་པོ་དང་ཕྱག་རྡོར་ནང་ལ་ཡིན་ན་དར་སྔོན་པོ་རིང་པོ་ཅིག་ཡོད་རེད། དེ་མི་བསྐྱོད་པའི་རིགས་ཡིན་གསུངས་ཡོད་རེད། ད་ལྟ་འདི་ལ་སྟོད་གཡོགས་དེ་ནི་དམར་པོ་བྱས་ན་འགྲིག་གི་རེད། འདི་ནི་དེ་འོད་དཔག་མེད་ཀྱི་རིགས་ཡིན་གསུངས་ཡོད་འདུག་རེད། ཞབས་རྡོ་རྗེ་ཉོན་མོངས་པ་རང་རྒྱུད་ལ་མི་བསྐྱོད་པ་ན་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། ཟླ་བའི་རྒྱབ་ཡོལ་དེ་དེ་ནི་རྒྱབ་ཡོལ་གྱི་ཚུལ་དུ་ཟླ་བའི་འོད་ཀྱི་ཟླ་བའི་དཀྱིལ་འཁོར་དང་། འོད་དཀར་པོ་གཅིག་སྒོ་རེ་བསྐོར་ནས་བྱས་པ་དེ་འདྲ་ཡོད་པ་དེ། གནས་གསུམ་དང་ཡི་གེ་ཨོཾ་ཨཱཿཧཱུྃ་གསུམ་གྱི་ཡིན་པ་མཚན་པ་ཡོད་གསུང་དགོས། ད་དེའི་ངང་ལ་སེམས་འཛིན་ཏེ་དེ་ནི་དང་པོ་རྒྱན་མེད་ལ་སེམས་འཛིན་པ། རྒྱན་ཅན་ལ་སེམས་འཛིན་པ། རྒྱན་མེད་པ་སྐུ་གཅེར་བུ་ལ་སེམས་འཛིན་པ་དང་། དེ་ནས་རྒྱན་ཡོད་པ་ལ་སེམས་འཛིན་པ་དང་། ཁྲིད་གཞུང་ཆེན་པོ་ནང་ན་མང་པོ་ཡོད་དོ། ད་འདིའི་སྐབས་ལ་དང་པོ་ང་རྒྱལ་ལ་བསླབ་པ་དང་། དེ་ནས་རྣམ་པ་ལ་སེམས་འཛིན་པ། དེ་གཉིས་མ་གཏོགས་བསྟན་གྱི་མེད་གསུངས། དེ་ལ་དོན་དག་དེ་གཅིག་པ་རེད་ད། དེ་ཡང་གོང་བཞིན་སྒྲིམ་ལྷོད་རེས་འཇོག་གི་ཚུལ་དུ་དང་པོ་སྒྲིམ། བར་དུ་ལྷོད། ཐ་མ་རང་སོར་བཟུང་བ་ལ་སོགས་པ་དེའི་ངང་ལ་སྒྲིམ་ལྷོད་རེས་འཇོག་གི་ཚུལ་དུ་བྱས་ཏེ། མཐར་སླར་ཞེན་པའི་ཨ་འཐས་ཀྱི་སངས་རྒྱས་གྲུབ་པའི་ཐོབ་པའི་གེགས་བྱས་ཟིན་པས་ན། འཛིན་སྟངས་ཧྲིང་ཧྲིང་པོ་དེ་ཡང་དོར་ལ། དེ་ནས་དམིགས་མེད་ཀྱི་ངང་ལ་རྒྱས་བཏབ་པ་དེ་གལ་ཆེན་པོ། ལྷ་ཡི་ང་རྒྱལ་དེ་གསལ་པོ་བསྒོམས་ན་གྱ་ནོམ་སྣང་ཞེན་ཟེར་མཁན་དེ་ཉོན་མོངས་པ་སྐྱེད་པའི་རྒྱུ་རེད་འགྲོ་གི་རེད། དེ་སྣང་ལ་རྣམ་པ་གསལ་པོ་ཡོད་པ་ལ་ངོ་བོ་དེ་ནི་སྟོང་པ་དེ་ཉིད་ཡིན་པ། གསལ་སྟོང་ཟུང་འཇུག་གི་ནང་སྟོང་པ་ཉིད་ཀྱི་རྒྱས་བཏབ་ཀྱི་ཤིན་ཏུ་ནས་གཙོ་ཆེ་བ་ཡིན། དེ་ནི་རྣམ་པ་གསལ་པོ་དེ་འདྲའི་ངང་ལ་ཞེ་དྲག་སྒོམ་འགྲོ་ན་འདྲེ་ངན་གདུག་པ་ཅན་དེ་འདྲའི་སྐྱེ་འགྲོ་ཡ་དེ་འདྲ་ཡོང་སོང་བ་རེད། སྔ་མ་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ལ་འཇིགས་བྱེད་དགོན་པའི་རྣལ་འབྱོར་ཅིག་གིས་དབུ་བསྐོར་ཏེ་ཤར་རེ་ཁོ་རང་སྡོད་བྱེད་ཅན་འདྲ་སྒོམ་དེ་ནི། དེ་ནས་གཞུག་མ་རེད་དེ་དེ་ན་དབུ་བསྐོར་བའི་དུས་དེ་ལ་སྦ་བ་དགུ་སྐྱེས་ནས་དེ་ནས་འདྲེ་ངན་གདུག་པ་ཅན་གྱིས་སྐྱེས་ནས་ཆོས་བྱེད་ཐམས་ཅད་ལ་བར་ཆད་བྱེད་མཁན་ཡོད་དུས་དེ་ནས་ཁ་ཆེ་ཕལ་ཆེར་བོད་ནས་རྒྱ་གར་རྒྱ་གར་ནས་བོད་ལ་ཕེབས་པ་དང་། དེ་ནས་འདྲེ་དེ་རྒྱ་ནག་གི་ཕྱོགས་ལ་མར་བརྫངས་ནས་རྒྱ་འདྲེ་སྦ་བ་དགུ་བརྩིས་ཟེར། རྒྱ་ནག་ཕྱོགས་ནས་མི་མང་པོ་སླེབས་པ་དང་ཅ་ལག་མང་པོ་འདྲ་མི་འདྲ་དེ་འདྲ་ཁུར་ན་ཅ་ལག་རྩ་ཆེན་པོ་ཁུར་རུང་དེ་འདྲ་བྱས་ན་དེ་ནི་འདྲེ་དེ་ཡོང་ནས་བོད་ཀྱི་ཆོས་བྱེད་ཐམས་ཅད་ལ་བར་ཆད་བྱེད་མཁན་ཅིག་ཡོད་སོང་། རྒྱ་འདྲེ་སྦ་བ་དགུ་བརྩིས། ད་ཕྱིས་སུ་ཁ་ཆེ་ཕལ་ཆེར་རྒྱ་ནག་ལ་བརྫངས་ནང་དུ་རྒྱ་འདྲེ་ཟེར་ཟེར་ལ་མ་གཏོགས་རྒྱ་འདྲེ་མ་རེད། ཡིན་དུས་བལ་བོད་གཉིས་ཀྱི་ས་མཚམས་ན་མི་རིགས་དེ་བོད་པ་ལ་བྱེད་ཟེར་བའི་འཇིགས་བྱེད་དགོན་པའི་རྣལ་འབྱོར་སྤྱོད་པའི་དུས་དེ་ནི་སྡོད་བྱེད་དུ་སྒོམ་པའི་སྐྱོན་དེ་འདི་འདྲ་རེད་སོང་། དེ་འདྲའི་སྒོ་ནས་དེ་ནི་གསལ་སྟོང་ཟུང་འཇུག་དགོས་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་དེ་གནད་ཚ་ཤོས་གསལ་སྟོང་ཟུང་འཇུག་སྒོམ་དགོས་རྒྱུ་དེ་ཡིན་གསུངས། ད་དེ་དེ་རིང་གི་ཐུགས་དམ་ཡིན་པས་གྲུབ་པ་རེད། ད་དེ་རིང་དེ་སྔ་ཁ་འདོན་ཉམས་སུ་ལེན་མཁན་ཡིན་ན། དེ་ནས་ཁ་འདོན་ཆ་ཚང་མ་གསུངས་ཀྱང་འགྲིག་གི་རེད། དེ་ནས་གསར་དུ་སྒོམ་པ་ཡིན་ན་ལྷ་བསྐྱེད་དེ་འོད་དཔག་མེད་ཀྱིས་དབུར་བརྒྱན། དེ་ནས་དེ་ལ་མཆོད་པ་དང་བསྟོད་པ་དེ་ཕུལ་ནས་དེ་ནས་དེའི་མཚམས་དེ་ན་བཞག་བཞག་ན་འགྲིག་ཡོད་རེད། དེ་མ་འདོན་དེ་མ་གསུངས་ནའི་འགྲིག་གི་ཡོད་རེད། ད་དེ་འདྲའི་སྒོ་ནས་དེ་རིང་གི་ཐུགས་དམ་ཡིན་པ་རིམ་པ་དེ་འདྲའི་ཅིག་རེད། དེ་ལྟ་དུ་ཐུན་འདི་ལ་སྡང་བ་མཛོད་པ་ན་དགེ་བའི་རྩ་བ་འདི་ཚོས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་སེམས་ཅན་ཐམས་ཅད་དུ་ཐུན་མོང་དུ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་པའི་ངང་ནས། དགེ་བ་འདི་ཡིས་སྐྱེ་བོ་ཀུན་ཞེས་པ་ལ་སོགས་པ། ནི་དགེ་བའི་རྩ་བ་དང་སྨོན་ལམ་རྣམ་པར་དག་པའི་རྒྱས་བཏབ་སྟེ། སྤྱོད་ལམ་གྱི་རྣལ་འབྱོར་ལ་འཇུག་པར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།